ད་ཐོག་མར་ང་ཚོས་ཕྱི་རྒྱལ་ལ་ཡང་བཞུགས་པའི་གི་ད་ང་ཚོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ནང་བཞིན་ང་ཚོའི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ང་ཚོའི་ད་ཅིག་ཆོས་གྲོགས་ཕོ་མོ་སེར་སྐྱ་མང་ཚོགས་དང་བཅས་པ་ཚང་མ་ལ་ཡང་དེ་ནང་བཞིན་གྱི་འཚམས་འདྲི་ཞུ་ཡ་ཡིན། ལྷག་པར་དུ་ད་ད་རེས་ང་ཚོའི་བོད་ཤིང་འབྲུག་ལོའི་གི་གནམ་ལོ་གསར་དུ་བཞད་པའི་གི་ད་དེ་འདྲའི་གི་དུས་བཟང་དུ། ད་ཚད་ནས་རིང་པོར་མ་ལོན་པ་ཡིན་དུས་ཙང་ནས་ད་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་ནས། ང་ཚོའི་ད་ཅིག་བོད་རིགས་སྤུན་ཟླ་རེད། ད་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་ང་ཚོ་ད་ཆོས་དང་རིག་གཞུང་གཅིག་པ་ཚོ་རེད། ད་མདོར་ན་ང་ཚོ་ཅིག་ད་ལྟ་བོད་ཤིང་འབྲུག་ལོའི་གི་ཨ་ནི་ལོ་གསར་གི་དགའ་སྟོན་ལ་ཡང་རོལ་མཁན་ཚང་མ་ལ་ཡང་ཨ་ནི་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་སྐུ་གཟུགས་གསལ་ཐང་ཡོང་བ། ད་ནང་བཞིན་གྱི་བྱ་བ་ལམ་འགྲོ་ཡོང་བ། ཨ་ནི་འགལ་རྐྱེན་བར་ཆད་མེད་པ། ཨ་ནི་ཅིག་སྤྱི་དང་བྱེ་བྲག་གི་ད་དོན་ཐམས་ཅད་ཨ་ནི་འབད་མེད་ལྷུན་གྲུབ་ཏུ་འབྱུང་ཡག་གི་འདི་འདྲ་བའི་སྨོན་ལམ་ཞུ་ཡག་ཡིན། ད་ད་ནི་ད་སྤྱིར་བཏང་གི་ད་ཉི་མ་ཁ་ཤས་ཅིག་ང་ཚོ་དེ་གསུང་ཆོས་བྱེད་ཡག་དེ་གར་འཆར་གཞི་དེའི་ཐོག་ལ་མ་གནས་པ་བྱས་ཅིག་འགྱུར་བ་གཏང་དགོས་དུ་བྱུང་བ་རེད། ཁ་སང་ཞག་ང་དེ་ལོ་གསར་དེ་ཕལ་ཆེར་རེད། ད་ལོ་གསར་དེ་སང་ཉིན་ལོ་གསར་ཚེས་པ་1་ཡིན་ན་ད་དེ་རིང་ནས་དེ་ཙམ་མ་བསྡད་ཆགས་བྱས། ཆམ་པ་ར་ཅིག་མ་གཞི་ནས་ཁ་སང་ང་ཆམ་པ་ར་ཅིག་བརྒྱབ་ཡོད་པ། ཆམ་པ་ཅིག་བརྒྱབ་ཡོད། ཨ་ནི་ཆམ་པ་དེ་བརྒྱབ་བྱས་ཨ་ནི་དེ་ངལ་གསོ་རུ་རྒྱག་ལོང་མ་བྱུང་བྱས། ཨ་ནི་ཅིག་ཕར་འགྲོ་ཚུར་འགྲོ་རུ་བྱས། ཨ་ནི་འདི་བ་ཅིག་ལས་ཀ་ར་མང་པོ་ཐོན་དེ་རེད། ངལ་གསོ་རྒྱག་ལོང་མ་བྱུང་བྱས། དེ་རྒྱག་ལོང་མ་བྱུང་བ་ཡིན་དུས་ཙང་ཨ་ནི་ཕལ་ཆེར་ད་ཟླ་བ་གཅིག་ཕྱིན་མེད། ཆམ་པ་ཅིག་ཕོག་བྱས་ཟླ་བ་གཅིག་ཕྱིན་ཡོད་ས་རེད། ངལ་གསོ་རྒྱག་ལོང་མ་བྱུང་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཏིས་ཅིག་གྲང་མོ་རུ་ཆགས་ཡོད་མེད་འགྲོ། དེ་འདྲ་བྱེད་དུས་ཙང་ཆམ་པ་གི་སྡུག་རུ་ཞེ་པོ་ཕྱིན་བྱས། ཆམ་པ་སྡུག་སེ་རུ་བྱུང་། ཆམ་པ་སྡུག་སེ་རུ་བྱུང་། ན་ནིང་སྔོན་མ་དེ་ང་ཚོའི་ཏོག་དབྱིབས་ཀོ་བིད་19་ཟེར་མ་ཏོག་དབྱིབས་ཀྱི་ན་ཚ་ཕོག་པའི་སྐབས་ལ་ཡང་ང་ཞག་པོ་གཉིས་གསུམ་ཞིག་ན་བ་རེད། ཏོག་དབྱིབས་ན་ཚ་ཕོག་བྱས་ཞག་པོ་གཉིས་གསུམ་ཞིག་ན་རེད། དེ་དུས་ཙང་ནས་ད་རེས་ནང་བཞིན་འདི་འདྲའི་ཛ་དྲག་པོ་གས། ཛ་དྲག་པོ་ཟེར་ན་སྡུག་པོ་གས་མ་བྱུང་། ད་རེས་དེ་ག་རེ་ཡིན་ན་བས་ཅིག་སྡུག་སེ་རུ་བྱུང་། དེ་འདྲ་ཡིན་དུས་ཙང་ནས་དེ་བྱས་ཙང་ཨ་ནི་གར་ཤག་དེ་ཁ་སང་དེ་ལོ་གསར། ནམ་རྒྱུན་ལོ་གསར་སྐབས་ལ་ངས་རྩོམ་རེ་ཏིག་ཙམ་རྒྱག་གི་ཡོད་རེད་དེ། རྩོམ་ཁོ་རྒྱག་ལོང་མཁན་མ་བྱུང་། རྩོམ་རྒྱག་ཨ་ཙི་ཕ་ས་སུ་ས་རེད་ཤག་བྱས་ཙང་ད་རེས་ཅིག་ལོ་གསར་དེ་ཁྱད་མཚར་བྱུང་། ད་ཡིན་ནའི་དེ་ཕྱོགས་གཅིག་ནས་ཡག་པོར་ཕྱིན་ས་རེད། ཁོ་ག་རེ་ཟེར་ད་ཅིག་ཁོ་རྐྱེན་ངན་བར་ཆད་དུས་བར་འདོགས་རོགས་བྱས། དེ་གཅིག་བྱས་ན་ཡག་པོ་ཡིན་ས་རེད་བསམ་དྲན་སོང་། གང་ལྟར་བྱས་ནས་ཉི་མ་ཁ་ཤས་ཅིག་ཅིག་ན་ཚའི་རྐྱེན་པའི་དབང་གིས་ཨ་ནི་གསུང་ཆོས་བྱ་མ་བྱུང་རེད། བྱས་ཙང་ད་དེ་འདི་ལ་ཡང་ཚང་མ་ལོག་ལ་ཡང་དགོངས་སེལ་ཞུ་ཡག་དང་། ཨ་ནི་ག་རེ་རེད། ད་དགོངས་དག་འདུག་སེ་ཞུ་ཡག་འདུག་སེ་ཡིན། ད་དེ་རིང་དེ་ཡང་ད་མུ་མཐུད་ནས་མར་ཅིག་ག་རེ་རེད། ད་གསུང་ཆོས་དེ་མར་ཞུ་ཡག་བྱས་པ་ལ་ཡང་། འོ་ཡ། ད་ཁ་སང་བླ་མ་50་པའི་སྤྱི་དོན་རྣམ་པ་ལྔ་ཟེར་ཡ་དེ། ད་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་གི་བླ་མ་50་པའི་གསལ་བྱེད་དེའི་ནང་ལོགས་ལ་ཡང་ད་སྤྱི་དོན་རྣམ་པ་ལྔའི་སྒོ་ནས་མར་གཏན་ལ་ཕབ་གནང་ཡོད་ས་རེད། ད་སྤྱི་དོན་རྣམ་པ་ལྔའི་ནང་ནས་དང་པོ་བཞི་པོ་དེ་ཁོ་རང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གསལ་བྱེད་ནང་ལ་གསུངས་པ་ཇི་མ་ཇི་བཞིན་རེད། ད་དེ་ནས་ལྔ་པ་དེ་ ཨ་ནི་དེ་ཁོ་སྤྱི་དོན་དེའི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། ཅིག་བསྡུས་པའི་སྒོ་ནས་ད་ག་རེ་ཞུ་དེ་བསྡུས་དོན་བཟོ་ཅིག་མར་བསྟན་གནང་བཞག་པ་འདུག་རེད་ཤག་ད་ཡིན་ནའི་ངས་དེ་བ་བསྡུས་དོན་གྱི་ཚབ་ལ་ཡ་གཞུང་གི་བརྗོད་བྱ་དངོས་བསྟན་པ་ཟེར་བ་དེ་འདྲ་ཅིག་ཕར་ཏོག་ཙམ་ཅིག་ཚིག་སྣར་བསྒྱུར་བྱས་འདུག་སེ་ཡོད་པ་འདུག་སེ་ཡིན། དེ་རིང་ཡིན་དུས་ཙང་ད་གང་ལྟར་ཡང་ཁ་སང་ཞུས་པ་ནང་བཞིན་གྱི་བླ་མ་50་པའི་གི་ད་ག་རེ་ཞུ་གཞུང་འདི་ཨ་ནི་སྤྱི་དོན་རྣམ་པ་ལྔའམ་ཡང་ན་ཅིག་ག་རེ་ཞུ་དོན་ཚན་རྣམ་པ་ལྔའི་སྒོ་ནས་མར་གཏན་ལ་ཕབ་ཅིག་ཞུས་པ་ཡིན་ན། ཨ་ནི་ད་དེ་གོ་བདེ་པོ་རུ་ཅིག་དང་བློ་ལ་འཇགས་བདེ་པོ་རུ་ཅིག་ཡོང་ས་རེད་བསམ་དྲན་སོང་། ད་དེའི་ནང་ནས་ད་དོན་ཚན་དང་པོ་ནས་བཟུང་སྟེ་བཞི་པའི་བར་ལོགས་ལ་ཡ་ཨ་ནི་ཁ་སང་ངོ་སྤྲོད་རུ་མདོར་བསྡུས་ཞུས་ཟིན་པ་རེད། ད་དེ་ནས་དེ་རིང་འདི་དོན་ཚན་ལྔ་པ་དེ་གཞུང་གི་བརྗོད་བྱ་དངོས་བསྟན་པ་ཟེར། ད་གང་ལ་བླ་མ་50་པའི་གི་གཞུང་ཁོ་རང་གི་བརྗོད་བྱའམ་ནང་དོན་ག་རེ་ཡིན་པ་དེ་མར་རེ་རེ་བཞིན་དུ་མར་འགྲེལ་བཤད་ཞུ་ཡག་འདུག་ཟིན་པ་རེད། ད་དེའི་ནང་ནས་དང་པོ་དེ་ལ་ཡང་ཨ་ནི་འགྱུར་གྱི་ཕྱག་ཅིག་ཡོང་གི་འདུག་བ། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཅིག་འགྱུར་གྱི་ཕྱག་ཅིག་ཡོང་གི་རེད། འགྱུར་ཕྱག་ཅིག་ཡོང་གི་རེད། ད་བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ང་ཚོ་བོད་སྐད་ཐོག་ལ་ཡང་བླ་མ་50་པ་དེ་ཚུར་བསྒྱུར་ཡོང་དུས་ཙང་ནས་ཨ་ནི་སྒྱུར་བྱེད་ཀྱི་ལོ་ཙཱ་བ་དཔེར་ན་སྐབས་སུ་བབ་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་གནང་རེད་པ། བྱས་ཙང་ལོ་ཙཱ་བ་རིན་ཆེན་བཟང་པོས་ཀྱིས་བླ་མ་50་པ་དེ་བོད་སྐད་ཐོག་ལ་ཡང་བསྒྱུར་གནང་པའི་སྐབས་ལ་ཡང་དང་པོ་མགོ་དེ་ལ་ཡང་བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་སྒྱུར་བྱེད་ཀྱི་ལོ་ཙཱ་བ་ཁོ་རང་གིས་སྣོན་བཞག་པ་ཅིག་ཁོ་རང་སྒྱུར་བྱེད་ཀྱི་གཞུང་ལ་མེད་པ་བྱས། སྒྱུར་བྱེད་ཀྱི་ལོ་ཙཱ་བ་ཁོ་རང་གིས་མར་སྣོན་པ་བསྐྱོན་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་ལོ་ཙཱ་བའི་ཕྱག་གམ་ཡང་ན་འགྱུར་ཕྱག་ཅེས་གསུངས་འདུག་བ། ཡང་མཚམས་མཚམས་ཁ་ཤས་ནང་ལ་སྡེ་སྣོད་ངོས་འཛིན་ཕྱག་ཡང་གསུངས་འདུག་བ། ད་མདོར་ན་ཁོ་རང་སྒྱུར་མཁན་གྱི་ལོ་ཙཱ་བ་དེའི་གིས་སྣོན་པ་བསྐྱོན་བཞག་པ་དེ་འདྲ་ཅིག་གི་ག་རེ་རེད། ག་རེ་རེད། ད་ཕྱག་འཚལ་བ་རུ་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ཐོག་མར་ནང་པ་སངས་རྒྱས་པའི་ཆོས་བོད་ལ་བསྒྱུར་བའི་སྐབས་ལ་ཡང་ཨ་ནི་རྒྱ་གར་གྱི་རྩོམ་པ་པོ་དེ་ཚོའི་གི་གནང་སྟངས་ནང་བཞིན་བྱས་ནས་ཨ་ནི་བོད་ཀྱི་ལོ་ཙཱ་བ་དེ་ཚོས་རང་རང་གི་ཅིག་དད་པ་གང་ལ་ཡོད་པ་བསམ་པ་རེད་པས། དད་པ་ག་པར་བྱེད་ཀྱི་ཡོད་པ་ཡིན་ན་ཡང་དེའི་གི་ལྷ་དེ་ལ་ཕྱག་འཚལ་ལོ་ཞེས། སོ་སོ་འཇམ་པའི་དབྱངས་ལ་དད་པ་ཆེན་པོ་ཡོད་པ་ཡིན་ན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་ལ་ཡང་དད་པ་ཆེན་པོ་ཡོད་པ་ཡིན་ན་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས་དེ་འདྲས་བྲིས་གནང་ཡག་གི་ལུགས་སྲོལ་ཡོད་རེད། ཐོག་མར་དུ་བ་ནང་པ་སངས་རྒྱས་པའི་ཆོས་བོད་སྐད་ཐོག་ལ་བསྒྱུར་བའི་སྐབས་ལ་ཡང་ཏོག་ཙམ་ཅིག་ཁོ་རང་གུ་ཡངས་པོ་འདྲ་ཅིག་ཡོད་པ་འདྲ། ད་ཡིན་ན་ཡང་ཕྱིས་སུ་བོད་ཀྱི་རྒྱལ་བློན་རྣམས་དང་ཨ་ནི་ལོ་པཎ་འདི་ཚོས་ཀྱི་ཚོགས་འདུ་ཚོགས་བཀའ་གྲོས་གནང་བྱས་ནས། ད་ང་རང་ཚོས་ཀྱི་དེ་རྒྱ་གར་གྱི་སྐད་ནས་མདོ་དང་བསྟན་བཅོས་དེ་ཚོ་ཚུར་བསྒྱུར་བའི་སྐབས་ལ་ཡ། མགོ་ལ་ཡ། མདོ་དང་བསྟན་བཅོས་སོ་སོའི་གི་བརྗོད་བྱ་དང་མཐུན་པའི་གི་ཨ་ནི་ཕྱག་འཚལ་བ་བྱས་པ་ཡིན་ན་ཡག་པོ་འདུག་དཔེར་ན་འདུལ་བ་ཐམས་ཅད་ཀྱི་མགོ་ལ་ཡ། ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཨ་ནི་ཐེག་པ་ཆུང་ངུའི་གི་མདོ་བསྒྱུར་བའི་སྐབས་ལ་ཡ། ཨ་ནི་དེའི་མགོ་ལ་ཡ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཐེག་པ་ཆེན་པོའི་གི་མདོ་སྡེ་འདི་འདྲ་བསྒྱུར་བའི་སྐབས་ལ་ཡ། དབུ་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ད་དེ་ནས་ཆོས་མངོན་པའི་གི་ཨ་ནི་གཞུང་དེ་ཚོ་བསྒྱུར་བའི་སྐབས་ལ་ཡང་དབུ་ལ་ཡང་འཕགས་པ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཨ་ནི་གསང་སྔགས་ཀྱི་གཞུང་དེ་ཚོ་བསྒྱུར་བའི་སྐབས་ལ་ཡང་དེའི་དབུ་ལ་ཡང་གསང་བའི་བདག་པོ་ལ་ཕྱག་འཚལ་ལོ་ཞེས་བྲིས་ན་ཡག་པོ་འདུག་ཞེས་བྱས། ད་མདོར་ན་སྐབས་དེ་དུས་ཀྱི་ད་བོད་ཀྱི་ད་བཙན་པོ་དང་ཨ་ནི་ཅིག་བློན་པོ། འབྲེལ་ཡོད་ཀྱི་བློན་པོ་ད་ག་ནང་བཞིན་གྱི་ཨ་ནི་པཎྜི་ཏ་དང་ལོ་ཙཱ་བ་ཆེན་པོ་དེ་ཚོ་བཀའ་གྲོས་གནང་བྱས་ནས། ད་དེང་སང་སྐད་ཆར་བཤད་པ་ཡིན་ན་ཚོགས་འདུ་ཚོགས་བྱས། ཨ་ནི་གྲོས་བསྡུར་གནང་བྱས་ནས། ཨ་ནི་མ་འོངས་པ་ན་ང་ཚོས་ཅིག་ག་རེ་རེད། མདོ་དང་བསྟན་བཅོས་ཀྱི་དབུ་ལ་ཡང་ཨ་ནི་ཅིག་ག་རེ་རེད། ཅིག་ཕྱག་འཚལ་ལོ་ཞེས་ཅིག་འདོད་པའི་ལྷ་ལ་ཡང་ཕྱག་འཚལ་བའི་སྐབས་ལ་ཡང་རང་རང་སོ་སོའི་གི་མོས་པ་གང་ཡོད་རུང་དེ་མ་ཡིན་པ་བྱས་བྱས། གང་ལྟར་མདོ་དང་བསྟན་བཅོས་སོ་སོའི་བརྗོད་བྱ་དང་མཐུན་པའི་ཐོག་ནས་ཕར་ཨ་ནི་ ཅིག་ག་རེ་རེད་ཅིག་ཕྱག་འཚལ་དགོས་འདུག་དེ་འདྲ་བྱས་པ་ཡིན་ན་ཁོ་རང་བཞིན་གྱིས་ག་རེ་ཟེར་ད་ཅིག་མདོ་དེ་ལ་ཡང་དཔེར་ན་མི་གཅིག་གིས་བཀའ་དང་བསྟན་བཅོས་དེ་ཚོ་ཀློག་པ་ཡིན་པ་ཡིན་ན། དེ་ཀློག་པ་ཙམ་མགོ་ནས་མགོ་ལ་ཡང་ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཅིག་བྲིས་བཞག་པ་ཡིན་ན་ལམ་སང་ཅིག་འདུལ་བའི་བསྟན་བཅོས་ཡིན་པ་ཧ་གོ་ཡག་བཟོ་འདྲ། ད་ག་ནང་བཞིན་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཞེས་བྲིས་བཞག་པ་ཡིན་ན་ཨ་ནི་ཐེག་པ་དམན་པའི་གི་མདོ་སྡེ་ཡིན་པ་ཧ་གོ་ཡག་འདྲ། དེ་འདྲའི་གི་ད་གང་ལྟར་ཅིག་དགོས་པ་དགོས་ཆེད་མང་པོ་ཅིག་ལ་གཟིགས་བྱས་ནས་ད་དེ་འདྲའི་བཀས་བཅད་གནང་བ་རེད། བོད་ཀྱི་བཙན་པོས་མར་བཀས་བཅད་བྱས་ནས་གཏན་འབེབས་གནང་བ་རེད་ཅེས་དེ་འདྲའི་ཅིག་གསུང་སྲོལ་ཡོད་རེད་པ། དེའི་སྐོར་ལ་ཡང་དགེ་བའི་བཤེས་གཉེན་པོ་ཏོ་བས་ཀྱིས་དམིགས་བསལ་གྱིས་ད་དེའི་ཐོག་ལ་ཡང་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་དེ་འདྲའི་མང་པོ་གནང་ཡོད་ས་རེད། ལྷག་པར་དུ་དཔེར་ན་འདུལ་བའི་སྐོར་དང་གསང་སྔགས་ཀྱི་སྐོར་ལ་ཡང་དགེ་བའི་བཤེས་གཉེན་པོ་ཏོ་བ་ཆེན་པོས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། འདུལ་བ་ལ་འདུལ་བའི་གི་དབུ་ལ་ཡང་ཨ་ནི་ཐམས་ཅད་མཁྱེན་པ་ལ་ཡང་ཕྱག་འཚལ་ལོ་ཞེས་བྱས་བྲི་ཡག་དེ་ལ་ཡང་དགོས་པ་ཆེན་པོ་ཡོད་རེད། ག་རེ་ཟེར་ན་འདུལ་བ་དེ་ཐམས་ཅད་མཁྱེན་པ་སངས་རྒྱས་ཉག་གཅིག་གི་པའི་སྤྱོད་ཡུལ་ཟེར་ན་འདྲ་འདུག་སངས་རྒྱས་ཉག་གཅིག་གི་ད་འདུལ་བའི་བཅས་པ་ཟེར་ཡག་དེ་སངས་རྒྱས་ཉག་གཅིག་གིས་མར་བཅས་པ་མཛད་ཡག་མ་གཏོགས་པའི་གི་ཨ་ནི་གཞན་ཅིག་འདུལ་བའི་བཅས་པ་ཕྲ་ཞིང་ཕྲ་བ་དེ་ཚོ་ས་བཅུའི་དབང་ཕྱུག་ཆེན་པོ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་འདུལ་བའི་བཅས་པ་བཟོ་ཆོག་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདུལ་བའི་གི་དབུ་ལ་ཡང་ཨ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་བྲི་ཡག་དེ་ལ་ཡང་དགོས་པ་ཆེན་པོ་ཡོད་རེད་ཅེས་བྱས། དགེ་བཤེས་པོ་ཏོ་བ་ཆེན་པོས་ཀྱིས་འདི་གསུངས་གནང་ཡོད་རེད། ད་ག་ནང་བཞིན་དགེ་བཤེས་པོ་ཏོ་བ་ཆེན་པོས་ཀྱིས་གསང་སྔགས་ཀྱི་དབུ་ལ་ཡང་། ད་གསང་སྔགས་ཟེར་ཡག་དེ་ཅིག་ཐེག་པ་ཆེན་པོ་གསང་སྔགས་ཟེར་ཡག་དེ། གསང་ཞིང་སྦས་པའི་སྒོ་ནས་བསྒྲུབས་པ་ཡིན་ན་དོན་འགྲུབ་ཀྱི་ཡོད་པ་ཅིག་གསང་ཞིང་སྦས་པར་མ་བྱས་པ་ཅིག་བྱས་གསང་བ་བསྒྲགས་པ་ཡིན་ན་ཨ་ནི་དོན་འགྲུབ་ཀྱི་མེད་པ་དངོས་གྲུབ་འགྲུབ་ཀྱི་མེད་པ་ཅིག་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེའི་དབུ་ལ་ཡང་ཅིག་གསང་སྔགས་དང་རིག་སྔགས་ཐམས་ཅད་ཀྱི་བདག་པོ་གསང་བའི་བདག་པོ་ལ་ཡང་ཨ་ནི་པའི་ཕྱག་འཚལ་བ་མཛད་ཡག་དེ་འདྲས་ཀྱི་ད་དགོས་ཆེད་ཡོད་པ་གསུངས་མེད་འགྲོ། ལྷག་པར་དུ་འབྲོམ་སྟོན་པ་ཆེན་པོས་ཀྱང་ཨ་ནི། སྤྱིར་བཏང་གི་ད་གསང་སྔགས་ཀྱི་བཀའ་ཡི་བསྡུ་བ་མཛད་མཁན་དེ་གསང་བའི་བདག་པོ་རེད་གསུང་ཡག་ཅིག་དེ་འདྲས་ཅིག་གི་གསུང་སྲོལ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲས་ཀྱི་རྒྱུ་མཚན་ཅིག་ཡོད་ས་རེད། གང་ལྟར་ཡང་ད་འདིའི་གསང་སྔགས་ཟེར་ཡག་དེ་ཅིག་གསང་ཞིང་སྦས་པའི་སྒོ་ནས་བསྒྲུབས་པ་ཡིན་ན་ཨ་ནི་དངོས་གྲུབ་འགྲུབ་ཀྱི་ཡོད་པ་ཅིག་ཨ་ནི་ཅིག་གསང་ཞིང་སྦས་པ་མ་བྱས་པ་ཅིག་བྱས་ཨ་ནི་པའི་ག་རེ་གསང་སྔགས་དེ། སྤྱིར་ད་ཅིག་མི་ག་འདྲ་ཅིག་ཡིན་མིན་སྤྱིར་བཏང་མི་ཚང་མ་ལོ་ལ་མར་ཕྱིར་བསྒྲགས་བྱེད་ཡག་དང་ལྷག་པར་དུ་སྣོད་དང་མི་ལྡན་པ་ལ་ཡང་གསང་བ་བསྒྲགས་པ་ཡིན་ན་ཨ་ནི་དངོས་གྲུབ་མི་འགྲུབ་པ་དངོས་གྲུབ་མི་འགྲུབ་པའི་སྟེང་དུ་ཨ་ནི་ཉེས་པ་འབྱུང་གི་ཡོད་པ་དེ་འདྲ་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཀྱང་གཞན་དག་ད་བཤད་མ་དགོས་རེད། དཔེར་ན་དཀྱིལ་འཁོར་གཅིག་གི་ནང་ལོགས་ལ་ཡང་དུས་ཚོད་གཅིག་ལ་ཡང་པའི་མཉམ་དུ་དབང་ཐོབ་པའི་གི་ད་མི་གཉིས་རེད་བ། དཀྱིལ་འཁོར་གཅིག་ལ་ཡང་དུས་ཚོད་གཅིག་ལ་ཡང་མཉམ་དུ་དབང་ཞུས་ཡོད་པ་ཡིན་ན་ཡང་ད་མི་དེ་གཉིས་ལ་ཡང་རྒྱུད་དང་སྒྲུབ་ཐབས་བཤད་པའི་སྐབས་ལ་ཡང་ཨ་ནི་ཁོ་གཉིས་ལ་མཉམ་དུ་བཤད་ཡ་ཡོད་མ་རེད། པའི་མི་གཉིས་པོ་དེ་སོ་སོ་རང་རང་སོ་སོ་ལ་ཡང་པའི་ཁ་ཁ་སོ་སོ་བྱས་བྱས་ཨ་ནི་རྒྱུད་དང་སྒྲུབ་ཐབས་དེ་ཚོ་མར་བཤད་དགོས་རེད་མ་གཏོགས་པའི་གི་ཨ་ནི་མཉམ་དུ་ཁོ་གཉིས་ལ་བཤད་ན་ཨ་ནི་གསང་བ་བསྒྲགས་པ་འགྲོ་གི་རེད་ཅེས་བྱས། དེ་འདྲའི་གི་པའི་བཀའ་དམ་པོ་ཞེ་དྲག་ཡོད་པ་ཅིག་གསུངས་གནང་འདུག་བ། བྱས་ཙང་ད་དེ་ཁོ་དཀྱིལ་འཁོར་གཅིག་གི་ནང་ལོགས་ལ་ཞུགས་བྱས། དེ་ཡང་དུས་ཚོད་གཅིག་ལ་ཡང་མཉམ་དུ་བཞུགས་བསྡད་པའི་གི་གང་མཆེད་གྲོགས་ཡིན་པ་ཡིན་ན་ཡང་ད་ཁོ་གཉིས་ལ་མར་བླ་མས་རྒྱུད་དང་སྒྲུབ་ཐབས་དེ་ཚོ་མར་བཀའ་ཁྲིད་གནང་བའི་སྐབས་ལ་ཡང་ཨ་ནི་ཁོ་གཉིས་ཁ་ཁ་སོ་སོ་བྱས་བྱས་མི་རེ་རེ་བཞིན་དུ་མར་ཅིག་རྒྱུད་དང་སྒྲུབ་ཐབས་དེ་ཚོ་མར་ཁྲིད་གནང་ང་མ་གཏོགས་པའི་མི་གཉིས་ཀ་ལོ་མཉམ་དུ་བཀའ་ཁྲིད་གནང་ཡ་ཡོད་མ་རེད། དཔེར་ན་བཀའ་རྒྱ་དམ་པོ་བྱས་བྱས། གསང་བ་དམ་པོ་བྱས་བྱས་ནས་མར་ཅིག་གསང་སྔགས་ཆོས་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག་ག་སྔོན་མ་བོད་ལ་ཡ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་ཚོ་བཞུགས་དེ་འདྲ་བྱས་པའི་སྐབས་དུ་ལ་ཡ་བོད་ལ་ཡིན་ན་ཡང་ད་སྐབས་དེ་དུས་ས་ནས་ཅིག་གསང་སྔགས་འཆལ་བར་སྤྱོད་མཁན་ཟེར་མ་རེད་པས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་གོང་ལ་ཅིག་གསང་སྔགས་འཆལ་བར་སྤྱོད་མཁན་ཟེར་མ་རེད་པས། གསང་སྔགས་ལོག་པར་སྤྱོད་མཁན་ཟེར་མ་རེད་པས། གང་ལྟར་འདི་འདྲས་ཅིག་གསང་སྔགས་ཁ་ལ་འཁྱེར་བྱས་ནས་འདི་འདྲས་ཅིག་འདྲ་མི་འདྲ་བྱེད་མཁན་འདི་འདྲས་ཞེ་པོ་བྱུང་ཡིན་པ་འདྲ། ཨ་ནི་ཇོ་བོ་རྗེ་བོད་ལ་བྱོན་ཚར་བའི་གཞུག་ལ་ད་ཏོག་ཙམ་དྲག་རུ་ཕྱིན་མེད་འགྲོ། ཏོག་ཙམ་ཅིག་དྲག་རུ་ཕྱིན་བྱས་ཅིག་ཏོག་ཙམ་ཡག་པོ་རུ་བྱུང་ཡོད་ས་རེད། ཡིན་ན་ཡང་སྐབས་དེ་དུས་ཡང་ཅིག་ ད་ཅིག་བླ་མ་དེ་འདྲས་ཀྱིས་ཨ་ནི་མི་མང་པོ་སྐད་བཏང་བྱས་གུར་མང་པོ་བརྒྱབ་བྱས། ཨ་ནི་མི་མང་པོ་སྐད་བཏང་བྱས་ནས་ཨ་ནི་མི་མང་པོ་ཚོགས་པའི་དབུས་ལ་ཡང་ཨ་ནི་གསང་བ་འདུས་པའི་གི་བ་རྒྱུད་བཤད་ཀྱི་ཡོད་བྱས་བྱས། ད་དེ་འདྲས་ཀྱི་བའི་མི་མང་པོ་ལ་ཡང་བའི་མི་བཅུ་ཕྲག་ད་མི་བརྒྱ་ཕྲག་བརྒྱ་ཕྲག་མེད་པ་ཡིན་ན་ད་ཅིག་མི་བཅུ་ཕྲག་མང་པོ་ལ་ཡང་མ་གསང་བ་འདུས་པའི་གི་རྒྱུད་འཆད་ཉན་བྱས་དེ་འདྲ་བྱུང་བ་རེད། དེ་བྱུང་བ་དེ་ཚོ་ལ་ཡང་ཨ་ནི་ཕལ་ཆེར་འབྲོམ་སྟོན་པ་ཡིན་ཟེར། འབྲོམ་སྟོན་པའི་གི་དཔེ་ཞེ་པོ་གསུངས་འདུག་བ། ད་བཀའ་བཀྱོན་ཟེར་ནའི་འདྲ། ད་དེ་གི་དེ་ལ་དཔེ་བཀྱོན་བག་མེད་པ་ཆེན་པོ་བྱས་པ་རེད། བག་མེད་པ་ཆེན་པོ་བྱས་པ་རེད། དཔེ་ནོར་འཁྲུལ་ཆེན་པོ་ཞེ་དྲག་བྱས་པ་རེད། གཟབ་གཟབ་མ་བྱས་པ་བྱས་ཀྱི་ནོར་འཁྲུལ་ཆེན་པོ་བྱས་པ་རེད་ཅེས་དེ་འདྲས་མ་བཀའ་བཀྱོན་གནང་པའི་ལོ་རྒྱུས་རུ་ཞིག་ཡོང་བསྡད་འདུག་བ། བྱས་ཙང་ད་མདོར་ན་སྐབས་དེ་དུས་ས་ནས་སྤྱི་བཏང་གི་ཇོ་བོ་བཀའ་གདམས་པ་དེ་ཚོ་ཅིག་གསང་སྔགས་ལ་ཡག་པའི་ཞེ་དྲག་གི་དོ་དམ་པོ་ཞེ་དྲག་གནང་མཁན་ཅིག་རེད་འདུག་བ། གསང་སྔགས་ཉམས་ལེན་བྱེད་ཡག་ལ་དོ་དམ་པོ་ཞེ་དྲག་གནང་མཁན་ཅིག་སྤྱི་བཏང་བཀའ་གདམས་དགེ་བའི་བཤེས་གཉེན་དེ་ཚོས་མང་པོ་ཅིག་གིས་ལྐོག་ལ་སོང་མར་བས། མིས་ཧ་མ་གོ་ས་ལ་ཡ་གསང་སྔགས་དེ་འདྲའི་ཉམས་ལེན་གནང་གི་ཡོད་ས་རེད། གསང་སྔགས་དེ་འདྲའི་ཉམས་ལེན་གནང་གི་ཡོད་ས། ད་ཡིན་ནའི་མིས་ཧ་གོ་ས་ལ་ཡ་གསང་སྔགས་ཀྱི་ཉམས་ལེན་གནང་གི་ཡོད་པའི་ཅིག་རྣམ་པ་རུ་ཞེ་དྲག་མ་བསྟན་པ་བྱས་བྱས། དེ་འདྲས་ཀྱི་སྔགས་ཀྱི་ལུགས་སྲོལ་ཅིག་ཡོད་པ་རེད་འདུག་བ། དཔེར་ན་ཕྱག་རྒྱ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་གཟན་གྱི་འོག་ལ་ཡ་དཔེ་གཞན་དག་ད་ཕར་བཞག་ནས་ང་ཚོས་ནམ་རྒྱུན་ཅིག་ག་རེ་ཟེར་ད། དེ་བྱས་ཡོད་རེད་ག་ས། གུང་ཚིགས་བཞེས་པའི་སྐབས་ལ་ཡང་། ཕྱག་རྒྱ་ཕྲན་བུ་ཕྲན་བུ་བྱེད་ཡག་འདུག་བ། ཅིག་མཆོད་པ་ཕུལ་དེ་འདྲ་བྱས་པའི་སྐབས་ལ་ཡང་། གུང་ཚིགས་བྱས་པའི་སྐབས་ལ་ཡང་ཅིག་གྲོག་མ་མང་པོ་དེ་ཚོ་ལ་ཡང་ཆང་བུ་སྦྱིན་དེ་འདྲ་བྱས་པའི་སྐབས་ལ་ཡང་ཅིག་ཕྱག་རྒྱ་ཕྲན་བུ་ཕྲན་བུ་བྱེད་ཡག་འདུག་བ། དེ་ཚོ་ཡིན་ནའི་ཕྱག་རྒྱ་དེ་ཚོ་ཡིན་ནའི་ཨ་ནི་གཟན་གྱི་འོག་ལ་ཡང་དཔེ་བྱེད་ཀྱི་ཡོད་རེད། ཕྱག་རྒྱ་ཚང་མ་ལ་དཔེ་གཟན་གྱི་འོག་ལ་བྱས་རྗེས་མི་གཞན་དག་གིས་ཕལ་ཆེར་ཅིག་མཐོང་འགྲོ་གི་རེད་བསམ་བསམ་དེ་འདྲས་ཀྱི་ཅིག་མཐོང་བའི་དོགས་པ་དང་། མཐོང་འགྲོ་གི་རེད་དགོངས་སྐོར་དེ་འདྲས་པའི་ཅིག་ཞེ་པོ་ཅིག་སྐྲག་བསྡད་ཀྱི་ཡོད་པའི་རྣམ་པ་རུ་བྱས་ཅིག་གང་ལྟར་གཟན་གྱི་འོག་ལ་ཡང་ཕྱག་རྒྱ་གནང་མ་གཏོགས་པའི་གི་ད་དེང་སང་ང་རང་ཚོ་བྱས་པ་ནང་བཞིན་པའི་ཕྱག་རྒྱ་དེ་ཚོ་དཔེ་ཞེ་པོ་ཅིག་དཔེ་ད་དུང་དཔེ་ཉམས་དང་ལྡན་པའི་སྒོ་ནས་ཅིག་བྱས་ར་ད་མི་ཚོས་ཅིག་མཐོང་གི་མ་རེད་བྱས་ནས་དཔེ་ད་དུང་ལག་པ་དེ་ཚོ་ཕར་ག་རེ་ཞུ་ད་ཅིག་སྐོར་ར་དེ་ཚོ་ཕར་གང་ཆེ་ཆེ་རེ་བརྒྱབ་བྱས་ཅིག་བྱས་ཡོད་རེད་པ། འོ་ད་དེ་འདྲའི་བྱས་ལུགས་སྲོལ་ཅིག་སྔོན་མ་མེད་པ་འདྲ། ད་དེ་དངོས་གནས་བྱས་པ་ཡིན་ན་གསང་སྔགས་ཟེར་ཡག་དེ་དངོས་གནས་ཉམས་ལེན་བྱེད་མཁན་ཡིན་ན་དེ་འདྲ་ཅིག་ཡིན་ཟེར་བ། ཅིག་གསང་ཞིང་སྦས་པའི་སྒོ་ནས་ཉམས་སུ་ལེན་ཡག་ཅིག་འདུག་ཟིན་པ་འདྲ། ད་དེའི་ཁ་ཐུག་དེ་ལ་ཡ། ད་སྐབས་དེ་ལ་ཡ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཞེས་གསུངས་ཡོད་རེད་པ། ད་དེ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡག་དེ་ཕལ་ཆེར་ད་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ལ་ཕྱག་འཚལ་བ་མེད་འགྲོ་བསམ་པར་ཅིག་ང་རང་དེ་འདྲ་དྲན་སོང་། ད་དེ་ཡང་བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ད་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་གསུངས་ཡོང་དུས་ཙ་ནས། ད་བཅོམ་ལྡན་འདས་ཟེར་ཡག་དེ་ང་ཚོ་རྒྱ་གར་སྐད་ལ་ཡ་བྷ་ག་ཝན་ཟེར་ཡག་དེ་རེད་འདུག་བ། ད་བྷ་ག་ཝན་ཟེར་ཡག་དེ་ད་རྒྱ་གར་གྱི་ལུགས་སྲོལ་ལ་ཡ་ཕལ་ཆེར་རྒྱ་གར་ཁོ་རང་ཚོ་ཅིག་ལྷ་ཅིག་ཚངས་པ་ཡིན་ན་བརྒྱ་བྱིན་ཡིན་ན་འདྲ། ད་ག་ནང་བཞིན་གྱི་དབང་ཕྱུག་ཡིན་ན་འདྲ། ཚང་མ་ལ་ཡ་བྷ་ག་ཝན་ཟེར་ལབ་འདུག་བ། བཅོམ་ལྡན་ཟེར་ལབ་འདུག་བ། ད་དེ་དེ་དང་ཁྱད་པར་འབྱེད་པའི་ཆེད་དུ་ང་ཚོས་བོད་པའི་སྐད་ལ་ཡ་བོད་སྐད་ཐོག་ལ་ཡ་བྷ་ག་ཝན་ཟེར་ཡག་དོན་དག་དེ་ཚུར་བོད་ཀྱི་ལོ་ཙཱ་བ་དེ་ཚོ་བསྒྱུར་ཡོང་དུས་ཙ་ནས་ཨ་ནི་བཅོམ་ལྡན་འདས་ཟེར་ཡག་ཨའོ་ད་ས་འདས་ཟེར་ཡག་ཚིག་དེ་འཐེབ་པ་བསྐྱོན་པ་རེད་ཟེར་དེ་འདྲ་གསུངས་འདུག་བ། སྤྱིར་བཏང་གི་འཇིག་རྟེན་པའི་ལྷ་དེ་ཚོ་ལ་ཁྱད་པར་འབྱེད་པའི་ཆེད་དུ་བཅོམ་ལྡན་འདས་ཟེར་ཡག་དེ་ཨ་ནི་ག་རེ་ཞུ་དགོས་རེད་ཅིག་འཐེབ་པ་བསྐྱོན་པ་རེད། རྒྱ་གར་སྐད་ནང་འདས་ཟེར་ཡག་དེ་ཕལ་ཆེར་མེད་པ་འདྲ། བཅོམ་ལྡན་ཟེར་ཡག་ཅིག་མ་གཏོགས། ད་ཡིན་ནའི་དེ་བཅོམ་ལྡན་འདས་ཟེར་ཡག་གི་འདས་ཚིག་དེ་ང་ཚོ་བོད་སྐད་ཐོག་ལ་འཐེབ་པ་བསྐྱོན་པ་རེད་དེ་འདྲ་ཅིག་གསུངས་འདུག་བ། ད་དེ་ནས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ད་བཅོམ་ལྡན་འདས་ཟེར་ད་ང་ཚོ་ནམ་རྒྱུན་ཅིག་འགྲེལ་བཤད་རྒྱག་དུས་ཙ་ནས་ཨ་ནི་བདུད་བཞི་བཅོམ་ཞིང་ཡོན་ཏན་དྲུག་དང་ལྡན་པ་ཟེར་དེ་འདྲ་ཅིག་མང་པོ་གསུང་ཡག་འདུག་བ། ད་དེ་ཚོ་དེ་སྐབས་དེ་བཤད་མི་དགོས་བྱས། ད་རྡོ་རྗེ་སེམས་དཔའ་ཟེར་ཡག་དེ་ད་འོག་ནས་འབྱུང་གི་ཡོད་རེད། བྱས་ཙང་དེའི་སྐོར་ལ་འགྲེལ་བཤད་མང་པོ་ཞུ་མི་དགོས་བྱས། ད་ཐུགས་རྗེ་ཆེ། ད་དེ་ནས་ད་ཀླད་ཀྱི་དོན། ད་ཀླད་ཀྱི་དོན་དེ་མར་ཤོད་ཡོང་དུས་ཙ་ད་སྤྱིར་བཏང་གི་ཀླད་ཀྱི་དོན་དེ་ལ་ཡང་ཁ་སང་ཀརྨའི་མཁན་པོ་རིན་ཆེན་དར་རྒྱས་ཀྱིས་གསུངས་པ་དང་བྱས་པ་ཡིན་ན་ཀླད་ཀྱི་དོན་ལ་ཡང་ནང་གསེས་དབྱེ་བ་རྣམ་པ་གསུམ་ཡོད། དང་པོ་དེ་ལ་ཡང་མཚན་གྱི་དོན། ཨ་ནི་གཉིས་པ་དེ་ལ་མཆོད་པར་བརྗོད་པ། གསུམ་པ་དེ་ལ་བཤད་པར་དམ་བཅའ་བ་ཞེས་འདུག་ཅེས་གསུངས་འདུག་ཨ། ད་ཡིན་ནའི་དེ་རིང་འདི་ནས་མར་སྤྱིར་བཏང་གི་གཞུང་ཁོ་རང་གི་ད་ད་རེས་མར་གཞུང་འདི་མར་ཞུས་ཡོང་དུས་ཙང་ན་གཙོ་བོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་བཞག་པའི་གི་བླ་མ་50་པའི་བསྡུས་དོན་ཞིག་ཡོད་པ་རེད། ད་དེ་བླ་མ་50་པའི་བསྡུས་དོན་དེ་ད་ཁ་སང་གོང་མ་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ཅིག་བླ་མ་50་པའི་གི་ད་འགྲེལ་པ་དང་། ཨ་ནི་བསྡུས་དོན་ལ་སོགས་པ་ད་དེ་འདྲའི་གི་བླ་མ་50་པ་དང་འབྲེལ་ཡོད་ཀྱི་གཞུང་སྔ་ཤོས་ཀྱི་གྲས་གཅིག་དེ་ད་ལྟ་ང་ཚོ་མཇལ་ཡག་ཡོད་པ་ཟེར་བ་ད། ད་ལྟ་ང་ཚོ་མཇལ་ཡག་ཡོད་པ་སྔ་ཤོས་ཀྱི་གྲས་གཅིག་དེ་ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་མཛད་བཞག་པའི་གི་གསལ་བྱེད་དེ་དང་། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་བཞག་པའི་བསྡུས་དོན་དེ་རྣམ་པ་གཉིས་དེ་ཆགས་བསྡད་འདུག་བསམ་པ་རེད་འདུག་སྔ་ཤོས་གྲས་ལ་ཡང་། ཨ་ནི་དེའི་རྗེས་ལ་ཡང་ད་ལྟ་མཇལ་ཡག་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་འགྲེལ་པ་འདི་ཡོད་རེད་པ། ད་ཡིན་ནའི་འགྲོ་མགོན་ཆོས་འཕགས་དང་རྗེ་བཙུན་གྲགས་པ་རྒྱལ་མཚན་མཛད་བཞག་པ་ད་འདི་ཚོ་ལས་སྔ་རུ་ཆགས་བསྡད་ཡོད་རེད་པ། བྱས་ཙང་ད་རེས་གཙོ་བོ་དེ་བླ་མ་50་པའི་གཞུང་དེ་མར་འགྲེལ་བཤད་ཞུ་དུས་ཙང་ནས། ས་བཅད་དེ་གཙོ་བོ་འགྲོ་མགོན་ཆོས་འཕགས་ཀྱི་བསྡུས་དོན་གྱི་ཐོག་ནས་མར་ཞུས་པ་ཡིན་ན་ཡག་པོ་མ་འགྲོ་བསམ་པ་རེད་དེ་འདྲ་དྲན་སོང་། བྱས་ཙང་ད་འགྲོ་མགོན་ཆོས་འཕགས་ཀྱི་བསྡུས་དོན་དང་བྱས་པ་ཡིན་པ་ན། ཨ་ནི་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་སྐབས་ཀྱི་དོན། མཐར་ཕྱིན་པར་བྱ་བ་མཇུག་གི་དོན་བྱས་བྱས་དོན་ཚན་རྣམ་པ་གསུམ་གྱི་སྒོ་ནས་ཨ་ནི་གཞུང་གི་བརྗོད་བྱ་དངོས་དེ་དངོས་སུ་མར་གཏན་འབེབས་གནང་ཡོད་རེད། ད་དེའི་ནང་དང་པོ་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན་དེ་ལ་ཡང་ཨ་ནི་དོན་ཚན་རྣམ་པ་གཉིས་ཕྱེ་བྱས། མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་བ་བྱས་བྱས་དོན་ཚན་རྣམ་པ་གཉིས་བསྟན་གནང་ཡོད་པ་རེད། ད་དེའི་ནང་ནས་མཆོད་པར་བརྗོད་པ་དེ་ད་འདི་ཡིན་པ་རེད། མཆོད་པར་བརྗོད་པ་དེ་ལ་ཡང་རྒྱ་གར་སྐད་ལ་ཡང་ཤྲཱི་བཛྲ་སཏྭ་པ་ཏི་ལ་པྲ་ཏི་བི་པྲ་ཏི་ལམ་པ་བེ་པའི་ཏོ་ན་ཏ་ཡད་བི་དྷི་གུ་རུ་ཤ་ར་ཎ་བི་དམ་བིན་དམ་ཟེར་བ་དེ་འདྲ་ཞིག་རེད་འདུག་ག་ད་དེ་ལ་ཡང་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་འདུད་བྱས་ཏེ་ཟེར་འདུག་ཟིན་པ་རེད། ད་དེ་ལ་ཡང་ཨ་ནི་རྒྱ་སྐད་ཀྱི་ད་ལྟ་དེ་འགྱུར་དེ་ལ་ཡང་ད་དེ་ཏོག་ཙམ་རྒྱ་སྐད་ཀྱི་འགྱུར་དེ་ལ་ཡང་ཚིག་རྐང་ད་ལྟ་བོད་སྐད་ནང་ལ་ཡོད་བསྡད་པའི་གི་ཚིག་རྐང་དང་པོ་གཉིས་དེ་མཇུག་དེ་ཡོད་པ་བྱས། བོད་སྐད་ཀྱི་ཚིག་རྐང་མཐའ་མ་གཉིས་པོ་དེ་མགོ་དེ་ཡོད་བསྡད་པ་དེ་འདྲ་ཞིག་ཤག་ད་ཡིན་ནའི་ད་རེས་འདི་གཙོ་བོ་དེ་ང་ཚོ་བོད་སྐད་དང་བོད་སྐད་དེ་གཙོ་བོ་ཡིན་དུས་ཙང་ནས་དེའི་གི་གོ་རིམ་དང་མར་བསྒྲིགས་བཞག་པ་ཡིན་ན་ཨ་ནི་འདི་རེད་འདུག་ག་རྒྱ་སྐད་ནང་文极爱乐净 ག་རེ 发净心 当护如来金刚智 ཟེར་ཡ་དེ། འོ་ད་འདུག་སེ་རེད་འདུག་ག་ད་འདི་གི་ཁྱེད་རང་གཟིགས་ཡོད་ས་མ་ད། ངས་ལུང་པ་ཁ་ཤས་དེར་མ་གཏོགས་འོང་དེ། མཆོད་པར་བརྗོད་པ་དེ་འདི་རེད་འདུག་ག་ཤྲཱི་བཛྲ་སཏྭ་པ་ཏི་བི་པྲ་ཏི་ལམ་བྷ་ཝེ་ཏོ་ན། པྲ་ཏི་ལམ་བྷ་ཝེ་ཏོ་ན་ཏྭ། ཡ་ཐཱ་བི་དྷི་གུ་རུ་ཤ་ར་ཎ་བི་དྷྱམ་བིན་དམ། བཅོམ་ལྡན་དཔལ་ཁ་སང་གི་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་འདུད་བྱས་ཏེ་ཟེར། འདུག་སེ་ཞིག་འོ་ཡ། ད་དེ་ལ་ཡང་འགྲེལ་བཤད་རེ་མདོར་བསྡུས་རེ་བྱས་པ་ཡིན་ན། ད་དེ་ལ་ཡང་ད་ལྟ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་བྱས་བྱས། བླ་མ་50་པའི་གི་རྒྱ་འགྲེལ་ང་རང་ཚོ་ད་ལྟ་བོད་སྐད་ནང་ལོགས་ལ་ཡང་དེ་ཅིག་ཡོད་རེད་པ། རྒྱ་འགྲེལ་ཅིག་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན། རྒྱ་འགྲེལ་དེ་མཛད་པ་པོ་སུ་ཡིན་གསལ་པོ་ཡོད་མ་རེད། བསྒྱུར་མཁན་དེ་ནི་འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་གནང་ཡིན་པ་རེད། འོ་ད་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་སྐབས་འདི་ལ་ཡ་ཅིག་འདོད་པའི་གི་ལྷ་ཟེར་བ་རེད་པས། ད་སོ་སོའི་གི་མོས་པ་གང་ལ་མོས་པ་ཡོད་པའི་གི་ལྷ། ད་ལྷ་དང་བླ་མ་ག་རེ་ཡིན་ནའི་ད་གང་ལྟར་སྐབས་འདི་ལ་ཡ་ཅིག་སོ་སོའི་གི་གང་ལ་མོས་པ་ཡོད་པའི་ལྷ་དེ་ལ་ཡ། མོས་པ་ཆེ་ཤོས་ལྷ། འོ་ད་དེ་ལ་ཡ་ཨ་ནི་མཆོད་པར་བརྗོད་པའམ་དེ་ལ་ཡ་ཨ་ནི་ཕྱག་འཚལ་དགོས་ཡོད་རེད། དེ་ལ་ཕྱག་མ་འཚལ་ན་ཨ་ནི་མངོན་པར་འདོད་པའི་གི་འབྲས་བུ་འགྲུབ་པར་འགྱུར་གྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྩོམ་པ་པོའི་གི་བརྗོད་བྱ་དངོས་མ་བསྟན་པའི་གོང་ལ་ཡ་ཨ་ནི་ད་རང་རང་གི་ཅིག་འདོད་པའི་ལྷ་ག་རེ་ཡིན་པ་དེ་ལ་ཡ་ཨ་ནི་ཕྱག་འཚལ་བ་བསྟན་པ་ཡིན་པ་རེད། ད་དེའི་གི་དོན་དག་རུ་བསྡུས་ནས་ག་རེ་གསུངས། ད་དོན་དག་རུ་བསྡུས་ནས་ཅིག་ཞུས་པ་ཡིན་ན། ད་དེའི་གི་མཆོད་པ་བརྗོད་པ་དེ་གི་དཔལ་ལྡན་རྡོ་རྗེ་སེམས་དཔའ་ལ་སོགས་པའི་གི་བསྟན་པ་རེད། དེ་ཡང་རྐང་པ་དང་པོའི་གི་ཨ་ནི་དགོས་པ་བསྟན་པ་རེད་གསུངས་པ། རྐང་པ་དང་པོ་དེ་གི་རྐང་པ་དང་པོ་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་ཟེར་ཡ་དེ་གི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན་ཨ་ནི་དགོས་པ་བསྟན་གྱི་ཡོད་རེད། ཕྱག་འཚལ་བའི་དགོས་པ་བསྟན་གྱི་ཡོད་རེད། ཨ་ནི་རྐང་པ་གཉིས་པ་དེ་གི་ཚིག་རྐང་གཉིས་པ་དེ་གི་འདོད་པའི་ལྷ་ལ་མཆོད་པ་བསྟན་གྱི་ཡོད་རེད། འདོད་པའི་ལྷའམ་ད་སོ་སོའི་གི་གང་ལ་མོས་པ་ཡོད་པའི་ཅིག་ལྷ་ག་རེ་ཡིན་པའི་ལྷ་དང་བླ་མ་ག་རེ་ཡིན་པའི་ནས་ཡང་གང་ལ་ཕྱག་འཚལ་གྱི་ཡོད་པ་དེ་བསྟན་གྱི་ཡོད་རེད། བྱས་ཙང་དེ་གི་བླ་མའི་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ནས་ཟེར་དེ་གི་དེ་བསྟན་གྱི་ཡོད་རེད། ད་དེ་ནས་རྐང་པ་གསུམ་པ་དང་བཞི་པ་དེ་གི་ཚིག་རྐང་གསུམ་པ་དང་བཞི་པ་དེ་ད་འོག་ལ་ཡོང་གི་རེད་བ། ད་ཚིག་རྐང་གསུམ་པ་དང་བཞི་པ་དེ་ག་རེ་ཟེར་ན། དད་ལྡན་པ་ནི་དྲི་མེད་རྒྱུད་མངས་ལས་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་མཉན་པར་བགྱི་གསུངས་པ་རེད་པ། དད་ལྡན་པ་ནི་དྲི་མེད་རྒྱུད་མངས་ལས་གསུངས་པ་ཟེར་དེ་དང་། ཨ་ནི་མདོར་བསྡུས་བཤད་པ་འདི་ནི་གུས་པས་མཉན་པར་བགྱི་ཟེར་དེ་གི་ཨ་ནི་བརྗོད་བྱ་ག་རེ་ཡིན་པ། གཞུང་འདི་གི་བསྟན་བྱའི་གི་དོན་ག་རེ་ཡིན་པ་དེ་མ་མདོར་བསྡུས་ཤིག་བསྟན་གྱི་ཡོད་རེད། ད་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་པ་དེ་ག་འདྲ་རེད་ཟེར་ལབ་ཡིན་ན། ད་དེ་གཞུང་ཁོ་རང་གི་ནང་ལོགས་ནས་ཡོང་བསྡད་ཡོད་རེད། ཅེས་དངོས་སུ་ལོགས་སུ་དངོས་སུ་བསྟན་ཡོད་མ་རེད། ཁོ་རང་གི་ནང་ལོགས་གཞུང་གི་ཁོ་རང་གི་ནང་ལོགས་ནས་ཡོང་བསྡད་ཡོད་རེད་གསུངས་ཤག་ད་གཙོ་བོ་ད་ལྟ་མཆོད་པར་བརྗོད་པ་དེ་གི་ཚིག་རྐང་དང་པོ་དེ་གི་མཆོད་པར་བརྗོད་དགོས་པའི་དགོས་པ་བསྟན། གཉིས་པ་དེ་གི་མཆོད་པར་བརྗོད་པའི་ཡུལ་ག་རེ་ཡིན་པ་དེ། ཡུལ་ག་རེ་ཡིན་པ་དེ་བསྟན། ཨ་ནི་གསུམ་པ་དང་བཞི་པའི་གི་ཨ་ནི་གཞུང་དེ་གི་བསྟན་དོན་རུ་ག་རེ་ཡིན་པ་དེ་མར་བསྟན་གྱི་ཡོད་རེད། ད་དེ་ལ་ཡང་ཐོག་མར་དེ་ད་དགོས་པ་དེ་རེད་བ། ཚིག་རྐང་དང་པོ་དེ། ཚིག་རྐང་དང་པོ་དེ་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་ཟེར་ཡ་དེ་གི་དགོས་པ་བསྟན་གྱི་ཡོད་གསུངས། ད་དེ་ལ་ཡང་གཞུང་རྩོམ་པ་པོ་གིས་ཨ་ནི་གཞུང་མ་རྩོམ་པའི་ད་གཞུང་དེ་རྩོམ་པའི་སྔོན་ལ་ཡང་བླ་མ་ལ་ཡང་མཆོད་པར་བརྗོད་དགོས་པ་རྒྱུ་མཚན་ག་རེ་རེད། སྐབས་འདི་ལ་ཡང་ཨ་ནི་ཅིག་ག་རེ་རེད། མཆོད་པར་བརྗོད་ནས་བླ་མ་ལ་ཡང་ཕྱག་འཚལ་རོགས་བྱེད་ཅེས་ཕྱག་འཚལ་དགོས་པའི་དགོས་པ་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་དགོས་པ་གཉིས་ཡོད་རེད། དགོས་པ་གཉིས་དེ་ག་རེ་རེད་ཟེར་ན། གཅིག་དེ་ཨ་ནི་གཞུང་རྩོམ་པ་མཐར་ཕྱིན་པར་འགྱུར་བའི་དགོས་པ་དང་། ཨ་ནི་གཞན་འཇུག་པར་འགྱུར་བའི་དགོས་པ་བྱས་བྱས་དགོས་པ་གཉིས་ཡོད་རེད། ད་གཞུང་རྩོམ་པ་མཐར་ཕྱིན་པའི་དགོས་པ་ལ་དེ་ག་རེ་ཟེར་ན། ད་དེ་ཡང་ཅིག་སྤྱིར་བཏང་གི་གཞུང་འདི་བརྩམས་མཁན་སློབ་དཔོན་བ་བི་ལ་ཟེར་མ་རེད་པས། ཁོ་རང་གིས་གཞུང་མ་རྩོམ་གཞུང་རྩོམ་པའི་སྔོན་ལ་ཡ་ཨ་ནི་བླ་མ་ལ་ཡ་ཕྱག་འཚལ་བ། དེ་ལ་བརྟེན་བྱས་ནས་ཨ་ནི་གཞུང་རྩོམ་པ་པོ་ཁོ་རང་ལ་ཨ་ནི་བསོད་ནམས་ཀྱི་ཚོགས་རྫོགས་པ་རེད། བསོད་ནམས་ཀྱི་ཚོགས་རྫོགས་པ་དེ་ལ་བརྟེན་ནས་ཨ་ནི་བསོད་ནམས་མ་ཡིན་པའི་ལས་ལས་ལྡོག་བྱས་ནས་ཨ་ནི་ཅིག་བསོད་ནམས་མ་ཡིན་པའི་གི་ཨ་ནི་ད་ཅིག་བར་ཆད། བསོད་ནམས་མ་ཡིན་པའི་ལས་ལས་ལྡོག་བྱས་ནས་ཨ་ནི་དེ་བར་ཆད་ཐམས་ཅད་ཞི་གི་རེད། ད་དེའི་རྩོམ་པ་པོ་ཁོ་རང་ཙམ་དུ་མ་ཟད་པའི་ང་རང་ཚོའི་རྗེས་ལ་ཡང་མ་འོངས་པ་ལ་ཡང་ཨ་ནི་གཞུང་འདི་པའི་ཅིག་འཆད་ཉན་བྱེད་མཁན་གྱི་འཆད་པ་པོ་གི་སློབ་དཔོན་ཡིན་ནའང་འདྲ། ཉན་པ་པོའི་སློབ་མ་ཡིན་ནའང་འདྲ། དེ་ཚོའི་རྒྱུད་ལ་ཡིན་པ་ན་ཡང་ཨ་ནི་ཅིག་ཁོ་རང་འཆད་ཉན་མ་ནམ་བྱས་པའི་ས་ནས་ད་འདིའི་སྐོར་ལ་ཡང་བླ་མ་ལ་ཡང་མཆོད་པར་བརྗོད་པའམ་བླ་མ་ལ་ཕྱག་འཚལ་བ་ཞིག་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་ང་ཚོས་ཀྱི་ག་རེ་ད། གཞུང་གི་ཚིག་ལ་ཡང་ཡོད་པ་ནང་བཞིན། དེ་ནང་བཞིན་གྱི་སོ་སོའི་གི་དངོས་གནས་དྲང་གནས་སྙིང་ཐག་པ་ནས་དེ་འདྲའི་བའི་རང་གི་ད་ཅིག་བླ་མ་ལ་ཡང་ཕྱག་འཚལ་བ་བྱས་པ་ཡིན་མིན་ན། ཨ་ནི་འཆད་པ་པོ་དང་ཉན་པ་པོའི་རྒྱུད་ལ་ཡིན་ན་བསོད་ནམས་སྐྱེ་གི་རེད། ཨ་ནི་དེ་ལ་བརྟེན་བྱས་ནས་བསོད་ནམས་མ་ཡིན་པའི་ལས་ཐམས་ཅད་ལྡོག་བྱས་ནས་ཨ་ནི་ཅིག་འཆད་ཉན་ལ་ཅིག་བར་ཆད་ཕྱི་ནང་གི་བར་ཆད་ག་རེ་ཡོད་པ་ཡིན་ན་ད་ཐམས་ཅད་ཞི། ཨ་ནི་ཅིག་འཆད་པ་དང་ཉན་པ། དེ་ཚོ་བས་བར་ཆད་མེད་པའི་སྒོ་ནས་མཐར་ཕྱིན་པར་འགྱུར་ཡག་དེ་འདྲའི་དགོས་པ་རྒྱུ་མཚན་ཡོད་རེད། དེའི་དགོས་པ་དང་པོ་དེ་ཡིན་པ་རེད། རྩོམ་པ་མཐར་ཕྱིན་པའི་དགོས་པ་དེ་རྩོམ་པ་དེ་རྩོམ་པ་གཅིག་པོ་མ་རེད། གཞུང་རྩོམ་པ་པོས་ཁོ་རང་གིས་ད་རྩོམ་པའི་སྐབས་ལ་ཡ་ཁོ་རང་སྐབས་དེ་དུས་དགོས་པ་དེ་འདྲ་ཞིག་ཡོད་རེད་པ། ད་ང་ཚོས་འཆད་ཉན་བྱས་པའི་རྩོམ་ཚར་བའི་རྗེས་ལ་ཡིན་ན་ཡང་ང་ཚོས་འཆད་ཉན་བྱས་པའི་སྐབས་ལ་ཡིན་ན་ཡང་འོ་ད་དེ་ནང་བཞིན་གྱི་ ཅིག་མགོ་ལ་ཡ་ཅིག་བླ་མ་ལ་ཡ་ཕྱག་འཚལ་བ་འདི་བྱས་པ་ཡིན་པ་ན་ཨ་ནི་འཆད་ཉན་ལ་ཡ་བར་ཆད་མེད་པ། འཆད་ཉན་མཐར་ཕྱིན་པར་འགྱུར་བ་དེ་འདྲའི་དགོས་པ་ཡོད་པ་རེད། ད་དེའི་དགོས་པ་དང་པོ་དེ་ཡིན་པ་རེད། ད་དེ་ནས་དགོས་པ་གཉིས་པ་དེ་ག་རེ་ཟེར་ན། གཞུང་རྩོམ་པ་པོ་སློབ་དཔོན་ཝ་པི་ལ་གིས་ད་སྐབས་འདི་ལ་ཡ་ཅིག་བླ་མ་ལ་ཡ་ཕྱག་འཚལ་བ་ཡིན་པ་རེད་པ། བླ་མ་ལ་ཕྱག་འཚལ་བ་དེ་ལ་བརྟེན་ནས་ཨ་ནི་བླ་མའམ་སློབ་དཔོན་དེ་གང་ཟག་ཁྱད་པར་ཅན་ཡིན་པ། སྐྱེས་བུ་དམ་པ་ཡིན་པ། བླ་མ་ཟེར་ཡ་དེ་དངོས་གནས་དྲང་གནས་རྩ་ཆེན་པོ་ཡིན་པ། ཕྱག་བྱ་བའི་ཡུལ་དུ་གྱུར་པ་ཡིན་པ། གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ་ཅིག་ང་རང་ཚོས་ཤེས་ཡོང་དགོས་པ་རེད། དེ་ཤེས་པ་དེ་ལ་བརྟེན་ནས་ཨ་ནི་མ་འོངས་པའི་གི་ད་ཅིག་གང་ཟག་གཞན་དག་དེ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་བླ་མ་ཟེར་ཡ་དེ་གལ་ཆེན་པོ་ཅིག་རེད་འདུག་ག་རྩ་ཆེན་པོ་ཅིག་རེད་འདུག་ག་བླ་མ་ཟེར་ཡ་དེ་ཨ་ནི་སྤྱིར་ཅིག་ག་རེ་ཟེར་རེད། ང་ཚོས་ཐེག་པ་ཆེ་ཆུང་གི་ལམ་ག་འདྲ་ཅིག་ང་ཚོས་འཇུག་པ་ཡིན་ན་ཡང་དེ་ལ་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་མེད་དུ་མི་རུང་བར་ཆགས་བསྡད་ཡོད། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡང་ཨ་ནི་ཅིག་བླ་མ་མཚན་ཉིད་དང་ལྡན་པ། བླ་མ་དམ་པ་ཟེར་ཡ་དེ་མེད་དུ་མི་རུང་བ་ཡིན་པ། མེད། ཅིག་ག་རེ་ཟེར་རེད། ཅིག་ཡོད་ན་དེས་ཆོག་མེད་ན་ཐབས་ཆག་པ་ཅིག་ཡིན་པ་དེ་ཧ་གོ་ནས་ཨ་ནི་མི་མ་འོངས་པའི་གི་གང་ཟག་ཐམས་ཅད་ཀྱང་ཨ་ནི་ཅིག་བླ་མ་དམ་པ་ལ་ཡང་ཅིག་ཕྱག་འཚལ་ཡ་དང་བླ་མ་དམ་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། ཨོ་དེ་འདྲའི་ག་རེ་ཟེར་ད་ཅིག་དད་པ་སྐྱེ་ཡ་དང་། ཡིད་ཆེས་སྐྱེ་ཡ། ཨོ་ད་དེ་འདྲ་ལ་ཡང་ཕན་ཐོགས་ཡོད་རེད་གསུངས་རེད། བྱས་ཙང་གཞན་འདི་ལ་འཇུག་པར་འགྱུར་བའི་དགོས་པ་ཡོད་གསུངས། ད་སྐབས་འདི་དུས་ཙ་ནས་སྐབས་འདི་ལ་ཡང་སྐྱེས་བུ་དམ་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས་ཙང་ད། ཕྱག་འཚལ་བའི་ཡུལ་སློབ་དཔོན་ཟེར་ཡ་དེ་གང་ཟག་ཁྱད་པར་ཅན་ཡིན་པ། སྐྱེས་བུ་དམ་པ་ཡིན་པ་རྟོགས་བྱས་ནས་དེ་ལ་ཡང་གང་ཟག་གཞན་འཇུག་པར་འགྱུར་བ་རེད་གསུངས་པ་རེད་པ། ད་སྐྱེས་བུ་དམ་པ་ཟེར་ཡ་དེ་ག་འདྲ་ཅིག་རེད་གསུངས་ཡོང་དུས་ཙང་ནས་དེ་ལ་ཡང་ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། སྐྱེས་བུ་དམ་པ་ཟེར་ཡ་དེ་ལྟ་བ་རྟོགས་པ་ལ་ཡང་ཟེར་བ་ཡིན་གསུངས་ཡོད་རེད། ལྟ་བ་རྟོགས་པ། ལྟ་བ་རྟོགས་བསྡད་མཁན་ཅིག་ལ་ཡང་ཨ་ནི་སྐྱེས་བུ་དམ་པ་ཟེར་གྱི་ཡོད། སྐབས་དེ་དུས་ལྟ་བ་ཟེར་ཡ་དེ་ལ་ལྟ་བ་རྣམ་པ་གཉིས་སུ་བཞག་བྱས་ནས། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས་ཞེས་བྱས། ལྟ་བ་དེ་ལ་ཡང་རྣམ་པ་གཉིས་སུ་ཕྱེ། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ག་རེ་ཟེར་ན། ད་ལས་རྒྱུ་འབྲས་ལ་ཡིད་ཆེས་པ། ད་གཙོ་བོ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ལས་རྒྱུ་འབྲས་ལ་ཡིད་ཆེས་པ་དེ་རེད་འདུག་བ། མུ་སྟེགས་རྒྱང་འཕེན་པ་ལྟ་བུ་ཅིག་ལས་རྒྱུ་འབྲས་ལ་ཡང་སྐུར་བ་འདེབས་མཁན་དེ་འདྲ་མ་ཡིན་པ། ལས་རྒྱུ་འབྲས་ལ་ཡང་ཡིད་ཆེས་བྱས་ནས་ལས་ཀྱི་རྒྱུ་འབྲས་ཚུལ་བཞིན་དུ་སྤང་བླང་བྱེད་མཁན། དེ་འདྲ་ཅིག་ལ་ཡང་གོ་གི་ཡོད་རེད། མ་གཏོགས་པའི་ད་ཅིག་ལས་རྒྱུ་འབྲས་ལ་སྐུར་འདེབས་བྱེད་མཁན། ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན་དེ་ཚོ་ཡིན་པས་ན་ཨ་ནི་ཕྱག་འཚལ་བའི་ཡུལ་དུ་གྱུར་པ་མ་ཡིན། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན། ལས་རྒྱུ་འབྲས་ལ་སྤང་བླང་ཚུལ་བཞིན་དུ་སྒྲུབ་མཁན་ཨ་ནི་དེ་ཕྱག་འཚལ་བའི་ཡུལ་ཡིན། དེ་འདྲ་ཡིན་དུས་ཙང་ནས་ཕྱག་འཚལ་བའི་ཡུལ་དེ་ལ་ཡང་ཡིན་གཅིག་མིན་གཅིག་ཅེས་འཇིག་རྟེན་པའི་ཡང་དག་པའི་ལྟ་བ་རྒྱུད་ལ་ལྡན་པའམ། ཡང་ན་ལས་སླ་པོ་ཞིག་བཤད་པ་ཡིན་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་བསྡད་མཁན། ལས་རྒྱུ་འབྲས་ལ་ཡང་པའི་ལས་རྒྱུ་འབྲས་མི་བསླུ་བ་ཡིན་པ་དེ་འདྲའི་པའི་ཡིད་ཆེས་ཡོད་བསྡད་མཁན་དེ་འདྲའི་ཅིག་ལ་ཡང་ཨ་ནི་ཕྱག་འཚལ་དགོས་རེད། ཕྱག་འཚལ་བའི་ཡུལ་དེ་དེ་འདྲའི་ཅིག་དགོས་རེད། དེ་འདྲ་གསུངས་ཡོད་པ་རེད། ད་གཞུང་གི་ཚིག་འདི་གིས་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན། བླ་མ་དེ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་པ་དེ་གཞུང་གི་ཚིག་ག་རེ་ཧ་གོ་རེད་ལབ་ཡིན་ན། ཨ་ནི། བླ་མའི་ཞབས་ཀྱི་པདྨ། དེ་ལྟ་སྟེ། བླ་མའི་ཞབས་ཀྱི་པདྨར་ཇི་བཞིན་བཏུད་བྱས་ཏེ། དད་ལྡན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ། ག་རེ་ཟེར། དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ་བླ་མའི་ཞབས་ཀྱི་པདྨར་ཇི་བཞིན་བཏུད་བྱས་ནས་ཟེར་ཡག་གི་རྒྱུ་འབྲས་ཀྱི་འབྲེལ་པ་དེ་ལ་བརྟེན་ནས། ཨ་ནི། སྐབས་འདི་སྟེང་གི་ཅིག་ག་རེ་མཆོད་པར་བྱ་བའི་ཡུལ། ཕྱག་བྱ་བའི་ཡུལ་དེ་ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་མཁན། ཡིད་ཆེས་ཡོད་མཁན་དེ་འདྲ་ཅིག་ཡིན་པ་བསྟན་གྱི་ཡོད་རེད། ག་རེ་རེད་ཟེར་ན། བླ་མའི་ཞབས་ཀྱི་པདྨ་དེ་ལ་ཡང་ཕྱག་འཚལ་བ་ལ་བརྟེན་བྱས་ནས། ད་རྒྱུ་ཁྱད་པར་ཅན་དེ་འདྲ་ཅིག་སྔོན་དུ་སོང་བ་ལ་བརྟེན་ནས་འབྲས་བུ་ཁྱད་པར་ཅན། དཔལ་ལྡན་རྡོ་རྗེ་སེམས་དཔའི་གི་ད་གོ་འཕང་ཐོབ་པར་འགྱུར་བ། དེ་འདྲའི་བསྟན་ཡོད་པ་ཡིན་དུས་དེ་འདྲས་ཀྱི་པའི་རྒྱུ་འབྲས་ཀྱི་འབྲེལ་བ་ཟབ་མོ་ཞིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡང་བླ་མ་དེ་ཕྱག་བྱ་བའི་ཡུལ་དེ། བླ་མའམ་ཕྱག་བྱ་བའི་ཡུལ་དེ་ཨ་ནི་རྒྱུ་འབྲས་ལ་ཡང་ཡིད་ཆེས་ཡོད་བསྡད་མཁན། འཇིག་རྟེན་པའི་ཡང་དག་པའི་ལྟ་བ་རྒྱུད་ལ་ལྡན་ནས་དེ་འདྲ་ཞིག་ཡིན་པ་བསྟན་གྱི་ཡོད་རེད་གསུངས། ད་དེ་འདྲ་ཡིན་དུས་ཙང་ན་ད་སྐབས་འདི་གི་ཕྱག་བྱ་བའི་གི་ཡུལ་དེ་ཕྱག་བྱེད་སའི་ཡུལ་དེ་ཁྱད་ཆོས་གཉིས་ཚང་དགོས་འདུག་འཇིག་རྟེན་པའི་གི་ཡང་དག་པའི་ལྟ་བ་རྒྱུད་ལ་ཡོད་བསྡད་མཁན། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་བསྡད་མཁན་དེ་ཞིག་དགོས་རེད། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ག་རེ་ཟེར་ན་ལས་རྒྱུ་འབྲས་ལ་ངེས་ཤེས་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད་པ། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ག་རེ་ཟེར་ན། སྟོང་པ་དང་སྙིང་རྗེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གི་ད་ཡེ་ཤེས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཡེ་ཤེས། ད་དེ་འདྲ་ཅིག་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་སྐབས་འདིའི་གི་ད་ཕྱག་བྱ་བའི་གི་ཡུལ་དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་རྒྱུད་ལ་ལྡན་བསྡད་མཁན། ཡང་ན་གཅིག་གོ་ལས་སླ་པོ་ཅིག་བཤད་པ་ཡིན་ན་ལས་འབྲས་ལ་ཡིད་ཆེས་ཡོད་བསྡད་མཁན་དེ་འདྲ་ཅིག་གི་གང་ཟག་ཅིག་ཡིན་པ་ཙམ་དུ་མ་ཟད་པའི་གི་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་བསྡད་མཁན་དེ་འདྲ་ཅིག་དགོས་ཡོད་རེད། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ལབ་ཡིན་ན་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ཡེ་ཤེས་དེ་ལ་ཡང་ཟེར་གྱི་ཡོད། ད་འོ་ན་གཞུང་གི་ཚིག་གང་ལ་བརྟེན་ནས་སྐབས་འདིའི་གི་ཨ་ནི་ཕྱག་བྱ་བའི་ཡུལ་དེ་དེ་འདྲ་བའི་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་བསྡད་མཁན་ཅིག་ཡིན་པ་ཅིག་བསྟན་གྱི་ཡོད་རེད་ལབ་ཡིན་ན། དཔལ་ལྡན་རྡོ་རྗེ་སེམས་དཔའ་ཟེར་ཡ་དེ་གི་ཨ་ནི་དཔལ་ལྡན་རྡོ་རྗེ་སེམས་དཔའ་ལ་སོགས་པའི་ཚིག་དེ་གིས་ཨ་ནི་སྟོན་གྱི་ཡོད་རེད། ད་དེའི་སྐོར་དེ་རྗེས་ལ་ཡང་བཤད་ཆོག་འདུག་དེའི་རྒྱུ་མཚན་དཔེར་ན་མདོར་ན། ད་ལྟ་སྐབས་སུ་བབ་པ་ཅིག་མཆོད་བརྗོད་ཀྱི་ཡུལ་དུ་གྱུར་པ་ཟེར་ན་འདྲ་འདུག་ཕྱག་བྱ་བའི་ཡུལ་དུ་གྱུར་པའི་གི་སློབ་དཔོན་ནམ་བླ་མ་དེ་ལ་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་གི་ལྟ་བ་གཉིས་རྟོགས་པའམ། ད་དེ་འདྲ་བའི་གི་ལྟ་བ་རྒྱུད་ལ་ལྡན་པའི་གི་གང་ཟག་ཅིག་ཡིན་དགོས་ཡོད་རེད། འོ་དེ་འདྲ་བའི་གི་ད་ལྟ་བ་གཉིས་པོ་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་ཡང་ཨ་ནི་གང་ཟག་ཁྱད་པར་ཅན། གང་ཟག་སྐྱེས་བུ་དམ་པའམ་གང་ཟག་ཁྱད་པར་ཅན་ཟེར་བྱས་ལབ་དགོས་ཡོད་ཟེར་བྱས་ད་དེ་འདྲ་གསུངས་ཡིན་པ། ད་དེའི་གི་ད་ལྟ་སྐབས་འདི་ལ་ཡང་མཆོད་པར་བརྗོད་པའི་དགོས་པ་དེ་བསྟན་ཡིན་པ་རེད་པ། མཆོད་པར་བརྗོད་པའི་དགོས་པ་བསྟན་ཡིན་པ་རེད། ད་དེ་ནས་དེ་དགོས་པ་དེ་བསྟན། ད་དེའི་རྗེས་ལ་ཡང་བསྡུས་པའི་དོན་བསྡུས་དོན་རེ་བཤད་པ་ཡིན་མིན་ན། ད་མཆོད་བརྗོད་དང་ག་རེ་ཟེར་དེ། བརྩམ་པར་དམ་བཅའ་བའི་བསྡུས་དོན་རེ་བསྟན་པ་ཡིན་ན། བསྡུས་དོན་ནི་ག་འདྲས་ལབ་ཡིན་ན་དང་པོ་དེ་ལ་ཡང་ཨ་ནི་ག་རེ་བཤད་པ་རེད་ཟེར་ན། གུས་པས་ཉན་པར་གྱིས་གསུངས་པ་རེད། ད་དང་པོ་དེ་ལ་ཡང་ཨ་ནི་ཁྱེད་རང་གིས་ཡག་པོ་བྱས་བྱས་ཉན་དགོས་རེད། གུས་ཞབས་བྱས་བྱས་ཉན་དགོས་རེད་ཟེར་བྱས་གསུངས་ཡོད་པ། ད་གུས་ཞབས་བྱས་ནས་ད་ག་འདྲས་བྱས་བྱས་གུས་ཞབས་བྱས་ནས་ཉན་ཟེར་ཡ་དེ་ག་འདྲས་ཅིག་ལ་ཡང་ལབ་དགོས་ཡོད་རེད་ལབ་ཡིན་ན། ད་གུས་པས་ཟེར་ཡ་དེ་གི་ཚིག་དེ་གིས་བསྟན་གྱི་ཡོད་པ་རེད། ད་གུས་པས་ཟེར་ཡ་དེ། ད་གུས་པ་དང་བཅས་པའི་སྒོ་ནས་ད་གང་ལྟར་བླ་མའི་གི་སྐུ་མདུན་ནས་གང་ལྟར་སྔོན་ལ་ཡ་ག་རེ་ཞུ་བླ་མ་བསྟེན་ཚུལ་དེ་ཚོ་ཟབ་མོ་རེད། བླ་མའི་སྐུ་མདུན་ནས་ད་ཆོས་ཞུ་བའི་སྐབས་ལ་ཡ་ཨ་ནི་གུས་པ་དང་བཅས་པའི་སྒོ་ནས་ལུས་ངག་ཡིད་གསུམ་གུས་པ་དང་བཅས་པའི་སྒོ་ནས་ད་ཅིག་མཎྜལ་ཕུལ་བ་ལ་སོགས་པ་དེ་འདྲའི་གི་གུས་པ་དང་བཅས་པའི་སྒོ་ནས་ཆོས་ཉན་དགོས་རེད། གང་ཉན་དགོས་རེད་ཟེར་ན་ཨ་ནི། ད་ལྟ་དེ་གཞུང་གི་ཚིག་གི་ནང་མདོར་བསྡུས་བཤད་པ་འདི་ནི། མདོར་བསྡུས་བཤད་པ་འདི་ནི་གསུངས་ཡོད་པ་རེད། ད་གང་ལྟར་ཅིག་རྒྱུད་མང་པོ་ཅིག་ནས་མར་གསུངས་བཞག་པའི་གི་བླ་མ་བསྟེན་ཚུལ་ཟེར་མ་རེད་པས། བླ་མ་བསྟེན་ཚུལ་མ་ནོར་བ་ག་རེ་ཡིན་པ། བླ་མ་བསྟེན་ཚུལ་ནོར་བ་ག་རེ་ཡིན་པ། ད་དེ་གི་དེ་མར་བཤད་ཀྱི་ཡོད་གསུངས་རེད་པ། མདོར་བསྡུས་པའི་སྒོ་ནས་མར་བཤད་ཀྱི་ཡོད་གསུངས་རེད། ད་འོ་ན་ཅིག་བླ་མ་བསྟེན་ཚུལ་མ་ནོར་བ་ག་རེ་ཡིན་པ། བླ་མ་བསྟེན་ཚུལ་ནོར་བ་ག་རེ་ཡིན་པ། ད་དེ་གི་རྣམ་གཞག་འམ་དེ་འདྲས་ཀྱི་པའི་གནས་ཚུལ་མང་པོ་དེ་ག་ནས་གསུངས་ཡོད་རེད་ལབ་ཡིན་ན། དྲི་མེད་རྒྱུད་མང་ལས་ཟེར་རེད། དྲི་མ་མེད་པའི་དྲི་མེད་རྒྱུད་མང་ལས་ཟེར་ཡ་དེ་དྲི་མ་མེད་པའི་རྒྱུད་མང་པོ་ལས། ད་དེ་འདྲ་བའི་དྲི་མ་མེད་པའི་རྒྱུད་མང་པོ་ལས་གསུངས་པའི་གི་ཨ་ནི་བླ་མ་བསྟེན་ཚུལ་འདི་མར་བཤད་ཀྱི་ཡོད། ད་དེ་ཡང་བཤད་སྟངས་དེ་ཡང་ག་འདྲ་ཡིན་ལབ་ཡིན་ན། ཨ་ནི་བཤད་ཡག་དེ་ཡང་ཨ་ནི་ད་ག་ཅིག་ག་རེ་ཞུ་རེད། ཅིག་གང་བྱུང་མང་བྱུང་བྱས་ནས་བཤད་པ་མ་ཡིན་པ། ཅིག་དེའི་སྔོན་དུ་མ་བཤད་པའི་སྔོན་ལ་ཡ་ཨ་ནི་ཅིག་བླ་མའི་གི་ཞབས་ལ་ཨ་ནི་བཏུད་ནས། བླ་མའི་ཞབས་ཀྱི་པདྨ་ལ་ཡ་ཨ་ནི་ག་རེ་ཞུ་རེད། མགོ་བོས་བཏུད་ནས་ཨ་ནི་མར་བཤད་ཀྱི་ཡོད། ད་བླ་མའི་ཞབས་ཀྱི་པདྨ་ལ་ཡ་ཨ་ནི་མགོ་བོས་བཏུད་པ་དེ་ལ་དགོས་པ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔལ་ལྡན་རྡོ་རྗེ་སེམས་དཔའི་གི་གནས་ཐོབ་པའམ་དཔལ་ལྡན་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་པར་འགྱུར་བ་དེ་འདྲའི་དགོས་པ་ཡོད། ད་དེ་འདྲ་བའི་གི་ཨ་ནི་ད་ནང་བཞིན་ འདི་ལ་ཡང་བསྐྱར་ང་ཚོ་ཅིག་ག་རེ་སྦྱར་དགོས་ཀྱི་ཡོད་རེད་ཟེར་ན། ཁྱོད་རང་གི་འདིའི་བཤད་ཡག་གི་ཅིག་བླ་མ་བསྟེན་ཚུལ་མང་པོ་བཤད་འདུག་བ། འདི་ག་དེ་ཁྱོད་རང་ག་རང་བཟོ་བྱས་བྱས་སོ་སོའི་གི་པའི་ག་རེ་ཞུ་རེད། སེམས་ལ་གང་དྲན་རེ་བྱས་བྱས་མར་བཤད་བཞག་པ་རེད་པས་ཟེར་ན། འདི་བཤད་བཞག་པ་མ་ཡིན། དྲི་མ་མེད་པའི་རྒྱུད་མང་པོ་ལས་གསུངས་པ་ཇི་བཞིན་དུ་ངས་མར་བཤད་པ་ཡིན་ཟེར་ཏེ། ཡང་དེ་འདྲ་ཅིག་སྦྱར་དགོས་ཡོད་པ་རེད། ད་ཡང་ན་དེ་འདྲ་ཅིག་ཡོང་གི་རེད། ད་རྒྱུད་མང་པོ་ནང་ནས་གསུངས་ཡོད་པ་ཡིན་པས་ན་ཁྱོད་རང་གི་དེ་ཡ་དེ་བཤད་དགོས་ཡ་མི་འདུག་ག། དེ་རྒྱུད་མང་པོའི་ནང་གསུངས་འདུག་ག། དེ་ཁྱོད་རང་གིས་བཤད་དགོས་ཡ་མི་འདུག་ག་ལབ་ཡིན་ན། ཡང་བསྐྱར་བཤད་དགོས་ཡ་མི་འདུག་ག་ཟེར་ན། ད་མདོར་བསྡུས་པས་ནས་ཟེར་ཡ་དེ་གི། ཨ་ནི་ཅིག་དྲི་མ་མེད་པའི་གི་རྒྱུད་མང་པོ་ཅིག་ནས་གསུངས་ད་གསུངས་ཡོད་རེད། དེ་ཡིན་ན་ཡང་ད་ཅིག་ཡང་རྒྱུད་འདི་ཚོ་ནས་ཡང་བསྐྱར་རྒྱུད་གཅིག་གི་ནང་ལ་གསུངས། གཅིག་གི་ནང་ལ་གསུངས། ཡང་བསྐྱར་གཞན་དག་གཅིག་གི་ནང་ལ་གསུངས་བྱས་པའི་བསྐྱར་ཟློས་བྱས་ནས་གསུངས་བཞག་པ་དང་། ཡང་ན་ཅིག་འཐོར་ནས་ཡོད་བསྡད་པ། ད་འདི་འདྲས་ཀྱི་གང་ལྟར་ཅིག་སྤྱི་བཏང་གི་མི་འདྲ་བ་ཅིག་གིས་ད་རྒྱུད་ཐམས་ཅད་དེ་ཀློག་ཐུབ་ཡ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ད་དེའི་གི་རྒྱུད་ཀྱི་པའི་དོན་དེ་ཚོ་མར་བསྡུས་བྱས་ནས་མར་བསྟན་ཞུས་བྱས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསྐྱར་ཟློས་བྱས་པའི་གི་ཨ་ནི་ཉེས་པ་ཡོད་མ་རེད་ཟེར་ཅིག་ད་དེ་འདྲ་གསུངས་ཡོད་པ། ད་དེའི་བསྡུས་དོན་རུ་འདུག་ཟིན་པ་རེད། ད་ཚིག་དོན་དེ་ཞུ་གི་ཡིན་ད། ད་ཚིག་དོན་དེ། ཚིག་དོན་དེ་ཞུ་ཡོང་དུས་ཙང་ནས། ད་ཡང་འདི་སྤྱན་འབུལ་ཞུས་ན་མ་གཏོགས། དངོས་གནས་བྱས་པ་ཡིན་ན་ཚིག་དོན་འདི་ལེགས་སྦྱར་དང་བོད་སྐད་སྦྲགས་ཅིག་ཞུ་དགོས་ཡ་རེད་འདུག། ད་རེས་དེ་ལམ་སང་དེ་གྲ་སྒྲིག་བྱས་མ་བྱུང་། བྱས་ཙང་ད་ལེགས་སྦྱར་དང་བོད་སྐད་སྦྲགས་ནས་ཞུ་མི་དགོས་བྱས། ད་ལྟ་བོད་སྐད་རང་གི་ཐོག་ནས་ད་འགྲེལ་བཤད་གང་ཐུབ་ཐུབ་ཞུ་ཡ་རེད་པ། ད་དེ་ལ་ཡང་དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ནས་ཟེར། ད་ད་གིན་དོན་དག་བསྡུས་བསྡུས་རེ་ཞུས་ཟིན་པ་རེད། དེ་ཡིན་ན་ད་ཁོ་ཚིག་དོན་རེ་རེ་བཞིན་དུ་མར་འགྲེལ་ཡོང་བ་ཡིན་ན། ད་དེ་ལ་ཡང་དང་པོ་རྒྱ་འགྲེལ་གྱི་དགོངས་པ་ཇི་བཞིན་དུ་མར་ཅིག་བཤད་པ་ཡིན་ན། དཔལ་ལྡན་རྡོ་རྗེ་སེམས་དཔའ་ཞེས་གསུངས་ཡོད་རེད་པ། དཔལ་ལྡན་རྡོ་རྗེ་སེམས་དཔའ་ཟེར་ཡག་གི་དཔལ་ཟེར་ཡག་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ལབ་ཡིན་ན། ཁོ་གཙོ་བོ་དེ་ལ་ཡང་སྐབས་འདི་ལ་ཡང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་ཡང་གོ་གི་ཡོད་པ་རེད། གོ་གི་ཡོད་པ་ཡིན་ས་རེད། རྒྱ་འགྲེལ་གཞི་བཞག་བྱས་པ་ཡིན་ན། རྒྱ་འགྲེལ་ནང་ག་རེ་གསུངས་འདུག་ཟེར་ན། དཔལ་ཟེར་ཡག་དེ་སྐྱབས་འགྲོ་ལ་སོགས་པ་བསོད་ནམས་ཀྱི་ཚོགས། བྱང་ཆུབ་ཀྱི་སེམས་སྒོམ་པ། དོན་དམ་པའི་བྱང་ཆུབ་སེམས་སྒོམ་པ་ལ་སོགས་པ་ཡེ་ཤེས་ཀྱི་ཚོགས་ཡིན། ཡང་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་དབང་དུ་བྱས་པ་ཡིན་ན། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས་ཡིན། ཤེས་རབ་དང་ཐབས་དང་སྨོན་ལམ་དང་ཡེ་ཤེས་དང་སྟོབས་དེ་ཚོ་ཡེ་ཤེས་ཀྱི་ཚོགས་ཡིན། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དེ་གཉིས་ཀའི་ཕྱོགས་སུ་གཏོགས་པ་ཡིན། བྱས་ནས་གང་ལྟར་ཡང་སྐབས་འདི་སྟེང་གི་ད་དཔལ་ཟེར་ཡག་དེ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་ཡང་གོ་བ་ཡིན་གསུངས་ཤག། ཨ་ནི་རྡོ་རྗེ་སེམས་དཔའ་ཟེར་ཡག་དེ་ག་རེ་ཟེར་ན། རྡོ་རྗེ་ཟེར་ཡག་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། མི་ཕྱེད་པ་ལ་སོགས་པ་དེ་འདྲས་ཀྱི་པའི་རྡོ་རྗེའི་ཆོས་བདུན་དང་མཐུན་པ་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ། ད་རྡོ་རྗེ་ཟེར་ཡག་དེ། ནམ་རྒྱུན་ཅིག་བཤད་དུས་ཙང་ནས་ད། ད་ལྟ་དེ་དྲང་སྲོང་ཞོ་འཐུང་གི་རུས་པ། དྲང་སྲོང་ཞོ་འཐུང་གི་རུས་པ་བྱས། ཨ་ནི་ད་ལྟ་དེ་ང་ཚོས་ལྷའི་དབང་པོ་བརྒྱ་བྱིན་གྱི་ལག་པ་ལ་ཡང་འཁྱེར་བསྡད་ཡག་གི་ཨ་ནི་མཚོན་ཆ་རྡོ་རྗེ་དེ་དྲང་སྲོང་ཞོ་འཐུང་གི་རུས་པ་ལས་པའི་གྲུབ་པ་ཡིན་ཟེར་ནས་ཟེར་འདུག་བ། བྱས་ཙང་ཨ་ནི་དྲང་སྲོང་ཞོ་འཐུང་གི་རུས་པ་ལས་གྲུབ་པ་བྱས་བྱས་ཨ་ནི་པའི་མཚོན་ཆ་པའི་ཞེ་དྲག་གི་ག་རེ་ཞུ་ད་ཅིག་སྟོབས་ཆེན་པོ་རུ་ཕྱིན་ཡོད་འདུག་ཟེར་གྱིན་འདི་ཡོད་ཟེར། ལྷ་མ་ཡིན་གྱི་ཨ་ནི་པའི། ལྷ་མ་ཡིན་གྱི་བུད་མེད་སྦྲུམ་མ་དེ་ཚོ་སྤུ་གུ་ལ་ཡ་ཁོག་པའི་ནང་ལོགས་ལ་ཡ་སྤུ་གུ་ཡོད་དེ་ངས་དེ་ཚོའི་གི་ཨ་ནི། ལྷའི་དབང་པོ་བརྒྱ་བྱིན་གྱི་ཕྱག་ལ་ཡ་ཡོད་དེ་པའི་དྲང་སྲོང་ཞོ་འཐུང་གི་རུས་པ་ལས་གྲུབ་པའི་གི་ཨ་ནི་ཕྱག་མཚན་གྱི་རྡོ་རྗེ་དེ། མིང་མཚན་གོ་བ་ཙམ་གྱིས་ཨ་ནི་སྦྲུམ་མ་དེ་ཚོ་དེ་ག་རེ་ལམ་སང་པའི་སྐྲག་ཐག་ཆོད་ནས་སྤུ་གུ་སྐྱེ་ཡོང་བ་རེད་ཟེར་ནས་ཅིག་བཤད་ཀྱི་འདུག་བ། རྒྱ་གར་གྱི་དེ་བཤད་སྟངས་རུ་ཅིག་གང་ལྟར་བྱས་ནས་པའི་ད་ལྷ་ཡི་གི་ད་མཚོན་ཆ། ལྷ་མིན་དང་མཉམ་དུ་ད་ལྷ་དང་ལྷ་མིན་གཉིས་ག་དུས་ཡིན་ན་འཁྲུག་པ་རྒྱག་དེ་དུས་ཙང་ད་ལྷ་མིན་དེ་ཚོ་པའི་ཞེད་སྣང་ཚ་ཤོས་བྱས་བསྡད་ཡག་ཅིག་དེ་འདྲ་ཞིག་གི་པའི་མཚོན་ཆ་པའི་ཧ་ཅང་གི་མཚོན་ཆ་གར་ཅོ། སུ་གང་གིས་ཀྱང་མི་ཆོད་པ་མི་ཤིགས་པ་ད་དེ་འདྲའི་གི་པའི་ཆོས་བདུན་དང་ལྡན་པ་དེ་འདྲའི་གི་ད་རྡོ་རྗེ་དེ་ལ་ཡ་ནམ་རྒྱུན་དེ་ལ་ཡ་ལབ་དགོས་འདུག་བ་གར་སམ། དེ་ལ་ཡ་ནི་དྲང་སྲོང་ཞོ་འཐུང་གི་རུས་པ་ལས་གྲུབ་པའོ། དེ་ལ་ཡ་རྡོ་རྗེ་དེ་འདྲ་ཅིག་ལབ་ཡ་ཅིག་ཡོད་ས་རེད། ད་ག་ནང་བཞིན་དེང་སང་དཔེར་ན་རྡོ་རྗེ་ཕ་ལམ་ཟེར་ཡ་ཞིག་འདུག་བ། རིན་པོ་ཆེ་གི་ནང་ལོགས་ནས་ད་པའི་རྩ་ཆེ་ཤོས་རེད་དེ་རྡོ་རྗེ་ཕ་ལམ་དེ། རྩ་ཆེ་ཤོས་དེའི་ནང་ནས་ད་པའི་མཁྲེགས་ཤོས་འདྲ་པོ་དེ་རྡོ་རྗེ་ཕ་ལམ་ལ་ངོས་འཛིན་བྱེད་ཀྱི་འདུག་བ། བྱས་ཙང་རྡོ་རྗེ་ཕ་ལམ་དེ་ལ་ཡང་རྡོ་རྗེ་ལབ་ཀྱི་ཡོད་ཟེར། བཛྲ་ཟེར་ཡག་དེ་རྡོ་རྗེ་ཕ་ལམ་ལ་གོ་གི་ཡོད་ཟེར། གང་ལྟར་ཡང་ད་མི་ཕྱེད་པ་སོགས་ཀྱི་རྡོ་རྗེ་ཆོས་བདུན་དང་དཔེ་དོན་སྦྱར་ཡོང་དུས་ས་ནས་དེ་དང་དཔེ། ཨ་ནི་དཔེར་ན་རྡོ་རྗེ་ཕ་ལམ་དེ་ཨ་ནི་མི་ཕྱེད་པ་དང་མི་ཤིགས་པ་དང་ལྡན་པ་དང་སྲ་བ་དང་བརྟན་པ་དང་ཐམས་ཅད་དུ་ཐོགས་པ་མེད་པ་ལ་སོགས་པ་དེ་འདྲའི་གི་རྡོ་རྗེ་ཆོས་བདུན་དང་ཆོས་མཐུན་པ་ཡིན་པའི་ཕྱིར་ན། ཨ་ནི་དེ་རྡོ་རྗེ་ཡིན། རྡོ་རྗེ་ཟེར་ཡག་དེ་བྱས། ཨ་ནི་སེམས་དཔའ་ཟེར་ཡག་དེ། སཏྭ་ཟེར་ཡག་དེ། ཨ་ནི་ཞུམ་པ་མེད་པ། མི་འཇིགས་པ། ཉམས་པར་མི་འགྱུར་བ་དེའི་ཆ་ནས་ཨ་ནི་སེམས་དཔའ་ཡིན། དེ་འདྲ་ཡིན་དུས་ད་རྡོ་རྗེ་ཡང་འདི་ཡིན་ལ་སེམས་དཔའ་ཡང་འདི་ཡིན་པའི་ཕྱིར་ན་ཨ་ནི་རྡོ་རྗེ་སེམས་དཔའ། གང་ལྟར་དེ་ལ་ཡང་ཨ་ནི་རྡོ་རྗེ་དེ་ལ་ཡང་ཨ་ནི་རྡོ་རྗེ་སེམས་དཔའ་དེ་ལ་ཡང་ད་འགྲེལ་བཤད་མང་པོ་སྐྱོན་ཤག་ད་དེ་རྒྱ་འགྲེལ་ནང་ལོགས་ལ་དེ་རེ་རེ་བཞིན་དུ་ཞུ་མི་དགོས་བྱས། ད་དེ་འདྲ་བའི་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་དཔལ་ལྡན་རྡོ་རྗེ་སེམས་དཔའ་དེ་ལྟ་བུའི་གི་ད་ཚོགས་གཉིས་རྫོགས་པའི་དཔལ་དང་ལྡན་པའི་གི་རྡོ་རྗེ་སེམས་དཔའ། དེའི་རྡོ་རྗེ་སེམས་དཔའི་གོ་འཕང་དེ་ག་རེ་ཟེར་ན། རྡོ་རྗེ་འཆང་ཆེན་པོའི་གོ་འཕང་དེ་ད་ག་རང་ལ་ཡང་གོ་གི་ཡོད། རྡོ་རྗེ་འཆང་ཆེན་པོའི་གོ་འཕང་། ད་རྡོ་རྗེ་འཆང་ཆེན་པོའི་གོ་འཕང་བརྙེས་པའམ་གོ་འཕང་དེ་ཐོབ་པར་བྱེད་པ། ཐོབ་པའི་རྒྱུར་གྱུར་པ། ཐོབ་པར་བྱེད་པའི་ད་ག་རེ་ཞུ་བྱེད་ལས་ཅན། དེ་ག་རེ་ཟེར་ན། ཨ་ནི་ད་བླ་མའི་ཞབས་ཀྱི་པདྨ་རེད། ད་ག་རེ་ཞུ་ལ། ཐོབ་པར་བྱེད་པའི་བྱེད་ལས་ཅན་དེ་ག་རེ་ཟེར་ན། ཨ་ནི་ཅིག་བླ་མའི་གི་དཔལ་ལྡན་བླ་མ་དེ་ནི་གུས་པས་ཀྱི་ཚུལ་བཞིན་དུ་བསྙེན་པར་བྱ། ཚུལ་བཞིན་དུ་བསྟེན་པར་བྱ་དེ་ཡིན་པ་རེད། ད་ཡིན་ན་ཡང་དེ་ད་ག་བླ་མ་བསྟེན་ཚུལ་འདི་ཨ་ནི་ཅིག་ག་རེ་ཞུ་རེད། འདི་འདྲས་འདི་འདྲས་རེད་ཟེར་བྱས་མ། ཚིག་ཐོས་པ་ཙམ་ཞིག་གིས་དོན་དག་འགྲུབ་ཐུབ་རེད་པས་ལབ་ཡིན་ན་དེ་འགྲུབ་ཐུབ་མ་རེད། ཉན་པ་ཙམ་གྱིས་དོན་དག་འགྲུབ་ཐུབ་མ་རེད། ཡིན་པས་ན་ཡང་ཨ་ནི་སོ་སོའི་དང་པོ་སྔོན་ལ་ཡང་ཅིག་བླ་མ་བསྟེན་ཚུལ་མ་ནོར་བ་དེ་ཚོ་ག་རེ་ཡིན་པ་དེ་སོ་སོས་ཡག་པོ་ཅིག་ཉན། ཉན་པ་དེ་ལ་བརྟེན་ནས་ཨ་ནི་ཚུལ་བཞིན་དུ་ཉམས་སུ་ལེན། ཚུལ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་ཚོགས་གཉིས་རྫོགས་པ་བྱས་ནས་ཨ་ནི་དཔལ་ལྡན་རྡོ་རྗེ་སེམས་དཔའི་གི་གོ་འཕང་ཐོབ་པར་འགྱུར་གྱི་ཡོད་རེད། བྱས་ཙང་ག་རེ་ཞུ་རེད། ཉན་པ་ཙམ་གྱིས་དོན་འགྲུབ་མེད་པ་ཡིན་ན་ཡང་ཉན་པ་དེ་ལ་བརྟེན་བྱས་ནས་ཨ་ནི་བརྒྱུད་ནས་དཔལ་ལྡན་རྡོ་རྗེ་སེམས་དཔའི་གོ་འཕང་ཐོབ་པར་འགྱུར་གྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཉན་པར་གྱིས་གསུང་ཡག་དེ་དེ་ཡིན་པ་ཡིན། བླ་མ་ཇི་ལྟར་བསྟེན་པའི་ཚུལ་ཐོས་ནས་ཨ་ནི་བླ་མ་ཇི་ལྟར་བསྟེན་ཚུལ་ནོར་བ་ག་རེ་ཡིན་པ་མ་ནོར་བ་ག་རེ་ཡིན་པ་དེ་གི་དེ་ཡོངས་སུ་ཤེས་པའི་སྒོ་ནས་ཨ་ནི་ག་རེ་ཞུ་ཚོགས་གཉིས་ཡོངས་སུ་རྫོགས་པར་འགྱུར་གྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་དོན་འགྲུབ་པར་འགྱུར་གྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དཔལ་ལྡན་རྡོ་རྗེ་སེམས་དཔའམ་ཡང་ན་རྡོ་རྗེ་འཆང་ཆེན་པོའི་གི་འབྲས་བུ་དེ་ཐོབ་ཡག་དེ་ཨ་ནི་གཙོ་བོ་བླ་མ་ཇི་བཞིན་དུ་བསྟེན་པ་ལ་ཡང་རག་ལས་ཀྱི་ཡོད་རེད། བླ་མ་ཇི་བཞིན་དུ་བསྟེན་པ་དེ་ལ་ཡང་བླ་མ་བསྟེན་ཚུལ་མ་ནོར་དང་པོ་སོ་སོས་ཤེས་དགོས་ཀྱི་ཡོད་རེད། ཤེས་པར་བྱེད་པ་ལ་ཡང་ཨ་ནི་བླ་མ་བསྟེན་ཚུལ་མ་ནོར་ག་རེ་ཡིན་པ་དེ་དང་པོ་སོ་སོས་ཡག་པོ་ཅིག་ཉན་བྱས་ནས། དེ་ཡག་པོ་ཅིག་ཉན་པའི་སྒོ་ནས་ཨ་ནི་གུས་པ་དང་བཅས་པའི་སྒོ་ནས་བརྩོན་པ་བྱེད་དགོས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་སྟོན་པར་བྱེད་པའི་གི་གཞུང་དེ་ལ་ཡང་བླ་མ་50་པ་ཞེས་ལབ་ཀྱི་ཡོད། དེ་ལ་ཡང་ད་ལྟ་རྒྱ་འགྲེལ་དེའི་ནང་ལོགས་ལ་རོལ་རྙེད་མ་འཕྲོག་པའི་གི་སྙན་ངག་བཞིན་ནོ་ཞེས་འདི་གསུངས་འདུག་བ། རོལ་རྙེད་མ་འཕྲོག་པའི་སྙན་ངག་ལྟ་བུ་རེད་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ལ་ཡང་བཀའ་གདམས་གོང་མའི་གི་གསུང་སྒྲོས་ཅིག་གི་ནང་ལོགས་ལ་ཡང་འདི་འདྲ་ཅིག་ཡོད་རེད། བཀའ་གདམས་གོང་མའི་གསུང་སྒྲོས་ཅིག་ལ་ཡང་། རོལ་རྙེད་མ་འཕྲོག་པའི་གཏམ་རྒྱུད་ཟེར་ཡག་དེ། ད་འདི་ན་རོལ་རྙེད་མ་འཕྲོག་པའི་གཏམ་རྒྱུད་ཟེར་ནས་ད་འདྲ་ཡང་ན་ང་ཚོ་ནམ་རྒྱུན་རྒྱལ་པོ་རཱ་མ་ནའི་རྟོགས་བརྗོད་ཟེར་ཡག་རཱ་མ་ཡན་གྱི་རྟོགས་བརྗོད་ཅིག་ཡོད་རེད་པ། དེ་ལ་ཡང་རོལ་རྙེད་མའི་གཏམ་རྒྱུད་ཡང་ཟེར་གྱི་ཡོད་པ་རེད། རོལ་རྙེད་མ་ཟེར་དེ་དེ་ལ་དེ་རཱ་མ་ཡན་གྱི་དེ་བཙུན་མོ་སི་ཏཱ། དེ་ལ་ཡང་བོད་སྐད་ནང་ལ་རོལ་རྙེད་མ་ཟེར་ལབ་འདུག་བ། དེའི་རྟོགས་བརྗོད་ཡང་གཏམ་རྒྱུད་དེ་ལ་ཡང་ཡང་རོལ་རྙེད་མའི་གཏམ་རྒྱུད་ཟེར་དེ་འདྲ་ལབ་སྲོལ་ཞིག་ཡོད་པ་འདྲ། ད་དེ་འདྲ་བོའི་གི་གཏམ་རྒྱུད་དེ་ལ་ཡང་གཏམ་རྒྱུད་མ་ཡི་གེར་བྲིས་བཞག་པ་གཅིག་དང་། ད་ནམ་རྒྱུན་རོལ་རྙེད་མའི་རྟོགས་བརྗོད་རཱ་མ་ཡན་གྱི་རྟོགས་བརྗོད་ལབ་ཡོང་དུས་ཙང་དེ་གཏམ་རྒྱུད་དེ་པ་ཡི་གེའི་ཐོག་ལ་བྲིས་བཞག་རྒྱུ་གཅིག་དང་། ཡང་ན་གཏམ་རྒྱུད་དེ་མ་བཤད་མཁན་གྱི་སྒྲུང་མཁན་དེ་ཚོའི་གི་བློ་ལ་ཡང་ངེས་བསྡད་པའི་དོན་སྤྱི་འདྲ་ཅིག་ཡོད་རེད་པ། ཡང་དེ་ལ་ཡང་ཨ་ནི་རོལ་རྙེད་མའི་གཏམ་རྒྱུད་ཟེར་ཡག་ཅིག་ཁོ་རང་ཟེར་སྟངས་མི་འདྲ་ཁ་ཤས་ཅིག་ཡོད་རེད་པ། གཏམ་རྒྱུད་མ་ཡི་གེར་བྲིས་བཞག་པ་དེ་ལ་རོལ་རྙེད་མའི་གཏམ་རྒྱུད་ཟེར་བྱས་ལབ་ཡག་ཅིག་དང་། ཡང་ན་སྒྲུང་མཁན་དེ་ཚོ་ཁ་ནས་མ་བློ་ལ་ཡང་ངེས་ཅིག་དེ་མ་ཁ་ནས་མ་བཤད་བཞག་པ་དེ་ལ་ཡང་གཏམ་རྒྱུད་རེད་ཟེར་བྱས་ ལབ་སྲོལ་ཅིག་ཡོད་རེད་པ། ཡིན་ན་ཡང་བཀའ་གདམས་གོང་མ་དེ་ཚོའི་གསུང་སྒྲོས་ལ་ཡ་རུས་རྙིང་མའི་གི་གཏམ་རྒྱུད་དངོས་གནས་དེ་ག་རེ་རེད་ལབ་ཡིན་ན། གཏམ་རྒྱུད་དངོས་གནས་དེ་ཡི་གེ་ལ་བྲིས་བཞག་པ་དེ་མ་རེད། སྒྲུང་མཁན་དེ་ཚོའི་གི་བློ་ལ་ཡ་ཟིན་བྱས་མར་བཤད་བཞག་པ་དེ་མ་རེད། གཏམ་རྒྱུད་དངོས་གནས་དེ་ག་རེ་རེད་ལབ་ཡིན་ན། གཏམ་རྒྱུད་དངོས་གནས་དེ་རྒྱལ་པོ་རཱ་མ་ཡ་ནའི་གི་བཙུན་མོ་རུས་རྙིང་མའམ་བཙུན་མོ་སི་ཏཱ་དེ་ཨ་ནི་སྲིན་པོའི་རྒྱལ་པོ་ལང་ཀ་མགྲིན་བཅུ་གིས་འཕྲོག་བྱས། ཨ་ནི་དེ་སྐྱོབ་ཡག་གི་ཆེད་དུ་དམག་འཁྲུག་ཆེན་པོ་བརྒྱབ་ནས། ད་དེ་འདྲས་ཀྱི་དཔེ་ག་རེ་ཞུ་ཡ་ཅིག་གཏམ་རྒྱུད་ངོ་མཚར་བ་མང་ཁོ་རང་ངོ་མཚར་བའི་གནས་ཚུལ་མང་པོ་བྱུང་བ་རེད། དེ་གནས་ཚུལ་མང་པོ་བྱུང་བ་ད་ག་རང་དེ་ཨ་ནི་གནས་ཚུལ་ཁོ་རང་ངོ་མ་དེ་ཨ་ནི་གཏམ་རྒྱུད་ངོ་མ་དེ་ཆགས་བསྡད་ཡོད་རེད། དམག་འཁྲུག་ཆེན་པོ་བྱུང་བའི་གནས་ཚུལ་ཁོ་རང་དེ་སྐབས་དེ་དུས་ག་རེ་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་གཏམ་རྒྱུད་ངོ་མ་དེ་དེ་ཆགས་བསྡད་ཡོད་རེད། ད་མ་གཞི་ཁོ་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་དེ་ཁོ་ལྷ་སྒྲུང་རེད་ཟེར་ན་འགྲིག་གི་རེད་པ། ད་ལྷ་སྒྲུང་རེད་ཟེར་ན་འགྲིག་གི་རེད། དེ་ཡིན་ན་ཡང་ད་ཁོ་རྒྱ་གར་གྱི་གནའ་སྔ་མོ་ནས་བཟུང་སྟེ་གང་ལྟར་རཱ་མ་ཡན་གྱི་རྟོགས་བརྗོད་དེ་དངོས་བྱུང་གི་ལོ་རྒྱུས་འདྲ་པོ་ཅིག་ཡིན་པ་ཅིག་བཤད་ཀྱི་ཡོད་རེད་པ། ད་དངོས་བྱུང་གི་ལོ་རྒྱུས་ཡིན་པའི་དབང་དུ་བྱས་པ་ཡིན་ན་ད་གང་ལྟར་ལོ་རྒྱུས་ཐོག་ལ་ཡང་དེ་འདྲ་བའི་གནས་ཚུལ་ཅིག་བྱུང་མྱོང་བ་རེད། འོ་ད་ལོ་རྒྱུས་ཐོག་ལ་ཡང་བྱུང་མྱོང་བའི་གནས་ཚུལ་ངོ་མ་ཅིག་ཡོད་རེད་པ། ད་དེ་གཏམ་རྒྱུད་ངོ་མ་དེ་དེ་རེད་མ་གཏོགས་ཅིག་གིས་ད་ལྟ་ཡི་གེའི་ཐོག་ལ་བྲིས་བཞག་པ་དང་ཨ་ནི་སྒྲུང་མཁན་དེ་ཚོའི་ཁ་ནས་མར་བཤད་བཞག་པ་དེ་གཏམ་རྒྱུད་ངོ་མ་དེ་མ་རེད། གཏམ་རྒྱུད་ངོ་མ་དེ་དངོས་ཡོད་གནས་ཚུལ་ཐོག་ལ་སྐབས་དེ་དུས་ཙང་ནས་ད་ག་རེ་ཞུ་རེད། གནས་ཚུལ་ག་རེ་བྱུང་ཡོད་པ་ད་དེ་ལོ་རྒྱུས་དངོས་གནས་དེ་ལོ་རྒྱུས་དངོས་གནས་འམ་ད་གང་ལྟར་གཏམ་རྒྱུད་དངོས་གནས་དེ་རེད། འོ་ད་ག་ནང་བཞིན་བྱས་བྱས་ང་རང་ཚོས་ཀྱི་ད་བླ་མ་50་པ་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། བླ་མ་50་པ་དེ་ད་ང་རང་ཚོ་ཡི་གེའི་ཐོག་ལ་མར་བྲིས་བཞག་ཀྱོག་ད་ལྟ་བསྟན་འགྱུར་ནང་ལ་ཡང་བཞུགས་བསྡད་པ་ཡི་གེའི་ཐོག་ལ་མར་བྲིས་བཞག་ཀྱོག་བླ་མ་50་པ་ཞིག་ཡོད་རེད་པ། བླ་མ་50་པ་དེ་ད་བསྟན་འགྱུར་ནང་ལ་བཞུགས་བསྡད་པའི་གི་ཡི་གེ་ཐོག་ལ་མར་བོད་ཡིག་ཐོག་ལ་བྲིས་བཞག་ཀྱོག་བླ་མ་50་པ་དེ་རེད་པས་ལབ་ཡིན་ན། དེ་ཡང་བླ་མ་50་པ་དངོས་གནས་དེ་མ་རེད། ད་ཡང་ན་བླ་མ་50་པ་མར་ང་ཚོའི་བླ་མ་སློབ་དཔོན་ཚོ་གི་ཞལ་ནས་མར་གསུངས་བྱས། ད་དེང་སང་ཊེབ་རེ་ཀོཌ་བྱས་ཡོད་རེད་པ། སྒྲ་འཇུག་བྱས་ཡོད་རེད་པ། དཔེར་ན་སྒྲ་འཇུག་བྱས་བཞག་ཀྱོག་འོ་ད་དེ་བླ་མ་50་པ་རེད་པས། ཡང་ན་ཅིག་ང་རང་ཚོས་བི་ཌི་ཡོ་རི་ཀོར་ཌིང་བྱས་བྱས་ང་རང་ཚོ་སྒྲ་གཅིག་པོ་མ་ཡིན་པ་ཨ་ནི་གཟུགས་བརྙན་མཐོང་ཡ་ཡོད་པ་དེ་འདྲའི་གི་ད་བླ་མ་རྣམ་པ་ཚོ་གསུང་ཆོས་གནང་བཞག་པ། བླ་མ་50་པ་མར་གསུང་ཆོས་གནང་བཞག་པ་དེ་བླ་མ་50་པ་རེད་པས་ཟེར་ན་དེ་དངོས་གནས་དེ་མ་རེད། ཡང་ན་ཅིག་དོན་སྤྱི་བློ་ལ་ཤར་བསྡད་པ་གསུངས་པ། བླ་མ་50་པའི་དོན་སྤྱི་བློ་ལ་མར་ཤར་བསྡད་པ་དེ་ཡང་བླ་མ་50་པ་དངོས་གནས་རེད་པས་ཟེར་ན་བླ་མ་50་པ་དངོས་གནས་དེ་མ་རེད། བླ་མ་50་པ་དངོས་གནས་དེ་ག་རེ་ཟེར་ན། བླ་ན་མེད་པའི་འབྲས་བུ་ཐོབ་ཡག་གི་དོན་དུ། ད་ཡང་ན་ང་ཚོ་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་ཡག་གི་དོན་དུ། དམིགས་ཡུལ་དེ་འདྲ་ཅིག་བཟུང་བྱས། དམིགས་ཡུལ་དེ་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་ཡག་དེ་འདྲ་ཅིག་གི་དམིགས་ཡུལ་བཟུང་བྱས་ནས། དེ་ཐོབ་ཡག་གི་ཆེད་དུ་ཨ་ནི་བླ་མ་དམ་པ་ཚུལ་བཞིན་དུ་བསྟེན་ཡག་འོ་དེ་ལ་ཡང་ཨ་ནི་བླ་མ་50་པ་ཟེར་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་རེད། བྱས་ཙང་ང་རང་ཚོས་ཀྱི་བླ་མ་50་པ་ཟེར་དེ་ག་རེ་ཞུ་ཡ། ང་རང་ཚོ་གཅིག་ཟེར་ཡ་བརྗོད་པ། ག་རེ་ཞུ་ཡ། དཔེ་ཆ་མར་ལྟ། ཨ་ནི་ད་ག་ནང་བཞིན་ཁྲིད་ཡིག་དེ་ཚོ་ལྟ་ཡོང་དུས་ཙང་ནས་ཡིག་ཐོག་ཏུ་ལུས་ཟེར་ཏེ་ཅིག་གོ་བའམ། ཡང་ན་དེའི་གི་ཅིག་དངོས་གནས་དྲང་གནས་གཞུང་གི་དོན་དག་ངོ་མ་རུ་དེ་ཕར་ཡིག་ཐོག་ཏུ་ལུས་བྱས། ཡིག་ཐོག་ལ་ཕ་གིར་ཕར་ག་རེ་བྲིས་ཡོད་པ་དེའི་ཐོག་མ་གཏོགས་ཅིག་སོ་སོའི་གི་ལག་ལེན་དངོས་ལ་ཡང་མར་ཅིག་ལག་ལེན་བསྟར་མ་ཐུབ་པ་བྱས་བྱས། ལག་ལེན་བསྟར་མ་ཐུབ་བྱས། དཔེ་ཆའི་ཐོག་ལ་ཡང་ཚིག་འདི་གོ་བ་འདི་འདྲ་རེད་བྱས་བྱས། དཔེ་ཆའི་ཐོག་ནས་མར་འགྲེལ་བཤད་བརྒྱབ་ན་འགྲེལ་བཤད་བརྒྱབ་ཐུབ་བྱས། ད་ཡིན་ནའི་དངོས་གནས་དྲང་གནས་ཀྱི་འཚོ་བ་དངོས་ཀྱི་ཁྲོད་ལ་ཡང་ཨ་ནི་སོ་སོའི་གི་ལག་ལེན་གང་ཡང་མེད་པ་བྱས་རེད་བ། དེ་ལ་ཡང་ཅིག་འཚོ་བ་དངོས་ཀྱི་ཁྲོད་ལ་ཡང་སོ་སོའི་གི་ད་འགུལ་སྐྱོད་རུ་རྩ་ནས་མ་བརྒྱབ་པ་བྱས་དེ་འདྲ་བྱས་པ་ཡིན་ན་ད་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། བླ་མ་50་པ་དངོས་གནས་དེ་ག་རེ་ཟེར་ན། བླ་ན་མེད་པའི་གི་འབྲས་བུ་ཐོབ་ཡག་གི་ཆེད་དུ་བླ་མ་དམ་པ་ཚུལ་བཞིན་དུ་བསྟེན་ཡག་དེ་འདྲས་ཀྱི་ད་ཅིག་ཐབས་སམ། དེ་འདྲས་ཀྱི་ད་མན་ངག་ཟེར་མ་རེད། ད་གང་ལྟར་དེ་འདྲས་ཀྱི་བའི་གར་ཐབས་དང་མན་ངག་དེ་ཚོ་ལ་ཡང་གོ་གི་ཡོད་པ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ང་ཚོས་བླ་མ་50་པ་ཟེར་གོ་བ་དེ་དེ་འདྲས་ཅིག་ལེན་དགོས་རེད། ད་དེ་བཀའ་གདམས་གོང་མ་དེ་ཚོའི་གི་ད་ལྟ་བྱང་ཆུབ་ལམ་སྒྲོན་ནང་ལོགས་ལ་ཡ། བྱང་ཆུབ་ལམ་སྒྲོན་སྦྱར་ཡོང་དུས་ཙང་ནས་ད་གི་རུས་རྙིང་མའི་གི་གཏམ་རྒྱུད་ཟེར་བྱང་ཆུབ་ལམ་སྒྲོན་སྦྱར་ཡོང་དུས་དེ་འདྲས་ཅིག་འགྲེལ་བཤད་སྐྱོན་གནང་འདུག་བ། བྱས་ཙང་བླ་མ་50་པ་ལ་སྦྱར་བ་ཡིན་ན་ཡང་དེ་འདྲས་ཅིག་འགྲོ་དགོས་རེད་བསམ་དྲན། ད་དེ་ནས་དེའི་རྗེས་ལ་ཡང་བླ་མའི་ཞབས་ཀྱི་པདྨོར་གུས་པས་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ནས་ཟེར་ཡ་དེ་གི་ཚིག་གི་ཚིག་དོན་འགྲེལ་པ་ག་འདྲ་རེད་ཟེར་ན། བླ་མའི་ཞབས་ཀྱི་པདྨོ་ལབ་ཡ་དེ་ག་རེ་ཟེར་ན། སྐབས་འདིའི་སྟེང་གི་བླ་མ་ཟེར་ཡ་དེ་ཟབ་པ་དང་རྒྱ་ཆེ་བའི་གི་ཆོས་ཀྱི་མན་ངག་སྦྱིན་མཁན་ཡིན་པའི་ཕྱིར་ན་བླ་མ་ཟེར་ཡ། ཡང་ད་ནང་བཞིན་ཕན་པ་དང་བདེ་བ་སྐྱེད་པར་བྱེད་པའི་གི་ཕ་དང་མ་ལྟ་བུ་ཡིན་པའི་ཕྱིར་ན་ཨ་ནི་བླ་མ་ཟེར་ཡ་འདྲ་པོ་དང་། ད་ནང་བཞིན་མཆོད་པ་དང་བཀུར་སྟིའི་ཡུལ་དུ་གྱུར་པ། མཆོད་པར་འོས་པ། ཨ་ནི་ཕྱག་བྱ་བར་འོས་པ་དེ་འདྲས་ཀྱི་ཡུལ་དུ་གྱུར་པའི་ཕྱིར་ན་བླ་མ། བླ་མ་བྱས་བྱས། ད་གང་ལྟར་དེ་འདྲས་ཀྱི་གང་ལྟར་ད་ལྟ་འདི་རྒྱ་འགྲེལ་དེའི་ནང་ལོགས་ལ་རྒྱུ་མཚན་རྣམ་པ་གསུམ་རེ་གསུངས་འདུག་བླ་མ་ཟེར་ཡ་དེ། བླ་མ་ཟེར་ལབ་དགོས་ཡ་རྒྱུ་མཚན་དེ། ཨ་ནི་ཟབ་པ་དང་རྒྱ་ཆེ་བའི་མན་ངག་སྦྱིན་མཁན་ཡིན་པའི་ཕྱིར་ནས་ཆ་ནས་བླ་མ་ཟེར་ཡ་གཅིག་དང་། ཨ་ནི་ཕན་པ་དང་བདེ་བ་སྐྱེད་པར་བྱེད་པའི་གི་ཕ་དང་མ་ལྟ་བུ་ཡིན་པའི་ཕྱིར་ནས་ཆ་ནས། ཕ་ལྟ་བུ་ཡིན་པའི་ཆ་ནས་ད་གང་ལྟར་ཕ་དང་མ་ལྟ་བུ་ཡིན་པའི་ཆ་ནས་བླ་མ་ཟེར་ཡ་གཅིག་ད་ག་ནང་བཞིན་གྱི་མཆོད་པ་བཀུར་སྟི། མཆོད་པར་འོས་པ། ཕྱག་བྱ་བར་འོས་པ། བཀུར་སྟིར་བྱ་བར་འོས་པ། དེ་འདྲའི་གི་ཆ་ནས་བླ་མ་ཟེར་ཡ་གཅིག་འགྲེལ་བཤད་རིམ་པ་རྣམ་པ་གསུམ་རུ་བསྐྱོན་འདུག་ག་གང་ལྟར་ཡང་ད་དེ་འདྲ་བོའི་གི་ཅིག་ཡོན་ཏན་དུ་མ་དང་ལྡན་པའི་བླ་མ་དེའི་གི་ད་ཞབས་ཀྱི་པདྨ་ཟེར་ལབ་དུས་ཙ་ན་ཞབས་ཡིན་ན་པདྨ་ཡིན་པ་ཟེར། ད་ཞབས་དེ་པདྨའི་གཟུགས་སུ་བཀོད་བྱས། འོ་དེའི་ཞབས་ཀྱི་པདྨ་ལ་ཡང་ནི་གུས་པས་ཕྱག་བྱེད་ཀྱི་ཡིན་གསུངས་ཡིན་པ་རེད། ད་ཞབས་ཀྱི་པདྨ་ལ་ཡང་ཕྱག་བྱས་གསུང་དུས་ཙང་ཞབས་ཀྱི་པདྨ་ལ་ག་རེ་ཟེར། ཇི་བཞིན་བཏུད་བྱས་ནས་ཟེར་གི། ཇི་བཞིན་ཟེར་དེ་ག་རེ་ཟེར་ན། ཇི་བཞིན་ཟེར་དེ་ད་ག་རེ་ཟེར་ཅིག་རྒྱུད་དང་མན་ངག་དེ་ཚོའི་ནང་ལོགས་ནས་ཅིག་བླ་མ་ལ་ཡང་བཀུར་སྟི་བྱ་བའི་རིམ་པ་ཟེར་ན་འདྲ་འདུག་བླ་མ་ལ་ཡང་གུས་ཞབས་བྱེད་སྟངས། བླ་མ་ལ་ཡང་དཔེར་ན་ད་ཅིག་ཆོས་ཞུས་པ་ཡིན་ན་ཆོས་ཞུ་སྟངས་ཀྱི་རིམ་པ་ཅིག་གསུངས་ཡོད་རེད་པ། ཆོ་གའི་རིམ་པ་འདྲ་པོ་ཅིག་ཡོད་རེད་པ། འོ་དེ་ལས་མ་འདས་པའི་སྒོ་ནས། དེ་དང་མཐུན་པའི་སྒོ་ནས། དཔེར་ན་ཅིག་བླ་མ་ལ་ཡང་ཅིག་ཆོས་ཞུ་བའི་སྐབས་ལ་ཡང་སྔོན་ལ་ཅིག་མཎྜལ་འབུལ་བ་སྔོན་དུ་འགྲོ་བའི་སྒོ་ནས། གུས་ཞབས་དང་བཅས་པའི་སྒོ་ནས། ད་ཅིག་གསོལ་བ་བཏབ་ཡ་ཡོད་རེད་པ། འོ་དེའི་གི་ཆོ་གའི་རིམ་པ་དང་དེའི་གི་འགྲོ་སྟངས་དང་མཐུན་པའི་སྒོ་ནས་ཨ་ནི་ག་རེ་ཟེར། བླ་མའི་ཞབས་ཀྱི་པདྨོ་ལ་གུས་པས་བཏུད་ཀྱི་ཡོད། ད་དེའི་ནང་ནས་སྐབས་འདི་ལ་ཡང་བླ་མའི་ཞབས་ཀྱི་པདྨ་ཟེར་ཡ་དེ་གི་བླ་མའི་གི་ཞབས་དེ་མེ་ཏོག་པདྨ་ལྟ་བུ་དེ་འདྲ་ཅིག་ཡིན་པ་ཅིག་ལ་ཡ་ཕར་བསྟན་པ་ཡིན། དེ་གི་བླ་མ་བསྟོད་པ་བསྟན་པ་ཡིན། དེ་གི་བླ་མའི་ཞབས་ཀྱི་པདྨ་ཟེར་ཡ་དེ་གི་ནི་བླ་མའི་གི་ཞབས་དེ་མེ་ཏོག་པདྨ་ལྟ་བུའི་གཟུགས་སུ་བཀོད་པ་དེ་ལ་བརྟེན་ནས་བསྟོད་པ་བྱས་པ་བསྟན་པ་ཡིན། བཏུད་ཟེར་ཡ་དེ་གི་ཕྱག་བྱ་བ་བསྟན་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡང་བླ་མའི་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ནས་ཟེར་ཡ་དེ་གི་མཆོད་པ་རྣམ་པ་གསུམ་བསྟན་པ་ཡིན། དེ་ལ་ཡང་ལུས་ཀྱི་ཕྱག་ཕྱག་དེ་ལུས་ཀྱི་ཕྱག་ནས་རེད་པ། ལུས་ཀྱི་མཆོད་པ་བྱས། བསྟོད་པ་དེ་ངག་གི་མཆོད་པ་བྱས། ད་ལུས་དང་ངག་དེ་གཙོ་བོ་ཡིད་སྔོན་དུ་བཏང་ནས་འཇུག་གི་ཡོད་པ་ཡིན་དུས་ཙང་ནས་ཡིད་དད་པ་དང་མོས་པ་དང་ལྡན་པའི་སྒོ་ནས་ཨ་ནི་ཅིག་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་ངག་གི་སྒོ་ནས་ཨ་ནི་ཅིག་བསྟོད་པ་འབུལ་བ་དེ་འདྲ་དང་བཅས་པའི་སྒོ་ནས་ཨ་ནི་བླ་མ་ལ་ཡང་ཕྱག་བྱེད་ཀྱི་ཡོད་དེ་འདྲ་གསུངས་ཡིན་པ་རེད། ད་འདིའི་སྐབས་ལ་ཡང་ཁོ་འདི་འདྲ་བྱུང་དགོས་རེད་པ། ད་རྒྱ་འགྲེལ་ཁོ་རང་ནང་ལོགས་ལ་དོགས་པ་བསྐུལ་སློང་རུ་གནང་བྱས། ད་སྤྱིར་བཏང་གི་དེ་ནི་ཅིག་ཕྱག་བྱ་བའི་གི་ཡུལ་ལམ་རང་ན་ཅིག་སོ་སོ་མོས་པ་ཡོད་པའི་གི་ལྷ། དཔེར་ན་སྐབས་དེ་དུས་ཙང་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་དཔེ་མཆོད་པར་བརྗོད་པ་དང་དེ་ཚོ་ལ་ཡང་ཕྱག་འཚལ་དགོས་མ་རེད་པས། སྐབས་འདི་ལ་ཡང་ཅིག་རང་གི་བླ་མ་ལ་ཡང་ཕྱག་འཚལ་དགོས་ཡ་དེ་ག་རེ་རེད། རང་གི་བླ་མ་དེ་ཅིག་སོ་སོའི་གི་སྐབས་འདི་ལ་ཅིག་འདོད་པའི་ལྷའམ་ཅིག་དངོས་གནས་དྲང་གནས་ཕྱག་བྱ་བའི་གི་ཕྱག་བྱེད་སའམ་མཆོད་པ་འབུལ་ས་གཙོ་བོ་རུ་དེ་བླ་མ་ལ་ཡང་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་མིན་ན། ད་སྐབས་འདི་ལ་ཡང་བླ་མ་དེ་ཨ་ནི་འདོད་པའི་གི་ལྷའམ་ཡང་ན་ཅིག་ཕྱག་བྱ་བའི་གི་ཡུལ་མཆོག་ཏུ་གྱུར་པ་དེ་བླ་མ་དེ་རེད། བླ་མ་ཡི་དེ་ཡིན་པའི་རྒྱུ་མཚན་དེ་རྣམ་པ་གསུམ་རྣམ་པ་གཉིས་གསུངས་འདུག་རྒྱ་འགྲེལ་དེ་ནང་ལ་རྣམ་པ་གཉིས་ག་རེ་གསུངས་ཡོད་རེད་ཟེར་ན། རང་ལ་ལྷག་པར་དུ་བྱ་བ་བྱས་པ་ཡིན་པའི་ཕྱིར་དང་། སངས་རྒྱས་ཐམས་ཅད་ཡེ་ཤེས་ཀྱི་སྐུ་ཡིན་པའི་ཕྱིར་དང་། སངས་རྒྱས་ཐམས་ཅད་ཀྱི་རང་བཞིན་གྱི་སྐུ་ཡིན་པ་ཉིད་ཀྱི་ཕྱིར། བྱས་བྱས་གང་ལྟར་ རྒྱུ་མཚན་རྣམ་པ་གཉིས་ཀྱི་སྒོ་ནས་བླ་མ་ལ་ཡང་ཕྱག་བྱ་བ་དེ་སྐབས་འདི་ལ་ཡང་གཙོ་བོ་ཡིན་པ་བསྟན་གནང་ཡོད་པ། རང་ལ་ལྷག་པར་དུ་བྱ་བ་བྱས་པ་ཟེར་ད་ག་རེ་ཟེར་ན། བླ་མ་དེ་རང་ཉིད་ལ་ལྷག་པར་དུ་བཀའ་དྲིན་ཆེ་བ་ཡིན། བླ་མ་དེ་སྤྱིར་བཏང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རྩ་ཆེན་པོ་རེད། གལ་ཆེན་པོ་རེད། ད་ཡིན་ན་ང་ཚོ་ནམ་རྒྱུན་སྐད་བཤད་ཡོད་པ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པ་ཟེར་ཅིག་བྱས་ཙང་། དངོས་གནས་དྲང་གནས་ཀྱི་ཅིག་འདི་ཕྱིའི་ལམ་སྟོན་ངོ་མ་གནང་མཁན་དེ་ཨ་ནི་སོ་སོ་ལ་ཡ་ད་ག་འདྲ་བླ་མ་དེ་འདི་ཕྱིའི་ལམ་སྟོན་གནང་མཁན་ད་ངོ་མ་འདྲ་པོ་དེ་དངོས་གནས་སོ་སོ་ལ་འདི་ཕྱིའི་ལམ་སྟོན་གནང་མཁན་དེ་བླ་མ་དེ་ཡིན་པ་ཡིན་དུས་ཙང་ནས་རང་ལ་ཡ་ལྷག་པར་དུ་བྱ་བ་བྱས་པའམ་ལྷག་པར་དུ་བཀའ་དྲིན་ཆེ་བ་ཡིན་པའི་ཕྱིར་ན་ཨ་ནི་བླ་མ་ལ་ཕྱག་འཚལ་བ་ཡིན། ད་ནང་བཞིན་གྱི་བླ་མ་ལ་ཡང་ཕྱག་འཚལ་དགོས་པའི་རྒྱུ་མཚན་གཞན་དག་ཅིག་ག་རེ་ཡོད་ཟེར་ན་སངས་རྒྱས་ཐམས་ཅད་ཀྱི་རང་བཞིན་གྱི་སྐུ་ཡིན་པ། སངས་རྒྱས་ཐམས་ཅད་ཀྱི་རང་བཞིན་གྱི་སྐུ་ཡིན་པའི་རྒྱུ་མཚན་འདི་དག་འོག་ལ་ཡང་དེ་འདྲའི་མགོན་ལ་བསམ་བྱས་ནས་ཟེར་ལ་སོགས་པ་ད་དེ་འདྲའི་གི་ཚིག་མང་པོ་ཅིག་གསུངས་ཡོད་རེད་པ། གང་ལྟར་བླ་མ་ཟེར་ཡ་དེ་ནི་བས་ཅིག་སངས་རྒྱས་ཐམས་ཅད་ཀྱི་ག་རེ་ཟེར་ད་ཅིག་སྤྲུལ་པ་འདྲ་བོ། ཡང་ན་བྱས་ན་ཅིག་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་མཛད་མཁན་འདྲ་བོ། ག་རེ་ཟེར་ན་ཨ་ནི་སྐད་ཆ་རྡོག་རྡོག་རེ་བཤད་པས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་ལས་ཀ་བྱས་གཅིག་མ་གཏོགས་ཡོད་མ་རེད། ཞེ་ས་མ་ཞུས་ན་ལས་ཀ་བྱས་གཅིག་མ་གཏོགས་ཡོད་མ་རེད། ལས་ཀ་བྱས་གཅིག་དེ་ག་རེ་སེམས་ཅན་དོན་བྱས། ད་སེམས་ཅན་གྱི་དོན་བྱས་ལ་ཡ་ཨ་ནི། ད་སེམས་ཅན་དོན་བྱས་ལ་ཡང་ད་ཅིག་སེམས་ཅན་ལ་ཅིག་ག་རེ་ཞུ་འབྲེལ་བ་ཐོབ་པ་དང་ཅིག་ལས་ཀྱི་འབྲེལ་བ་ཐོབ་པ་དང་མ་ཐོབ་པ་དང་ད་དེ་འདྲའི་གི་ཅིག་ཁོ་རང་སེམས་ཅན་གྱི་རིགས་སྣ་ཚོགས་ཤིག་ཡོད་རེད་པ། དཔེར་ན་ཁ་ཤས་སངས་རྒྱས་ཀྱིས་གདུལ་བར་བྱ་བའི་ཡུལ་དུ་གྱུར་པ། ཁ་ཤས་ནི་བྱང་ཆུབ་སེམས་དཔའ་འདུལ་བར་བྱ་བའི་ཡུལ་དུ་གྱུར་པ། ད་ཁ་ཤས་ནི་རང་སངས་རྒྱས་དང་ཉན་ཐོས་རང་རྒྱལ་ལ་སོགས་པ་དེ་འདྲའི་གི་འདུལ་བར་བྱ་བའི་ཡུལ་དུ་གྱུར་པ། དེ་འདྲའི་གི་ད་གང་ལྟར་ཁོ་རང་སོ་སོ་སེམས་ཅན་སོ་སོ་སོའི་མོས་པ་དང་ཁམས་དང་མོས་པ་ཐ་དད་པ་མང་པོ་ཅིག་ཡོང་བསྡད་ཡོད་རེད་པ། དེ་ཡིན་དུས་ད་སངས་རྒྱས་སེམས་ཅན་ཁ་ཤས་གང་ལྟར་ཅིག་ཐ་མལ་པའི་གི་གཟུགས་སུ་ཟིན་བྱས་ན་ང་ཚོ་ད་ཅིག་ཕར་ལྟ་ས་ལ་ཡ་ཕར་མཇལ་ས་ལ་ཡ་ང་ཚོ་ཅིག་སེམས་ཅན་ཐ་མལ་པ་དང་གཅིག་པ་གཅིག་རྐྱང་ཡིན་བསྡད་པ་འདྲ་ཅིག་ད་དེ་འདྲའི་གི་རྣམ་པར་བསྟན་བྱས་ནས་དེ་འདྲའི་གི་ཐོག་ནས་ད་མར་ཅིག་ཆོས་རོགས་གནང་། དེ་འདྲའི་གི་ཐོག་ནས་འབྲེལ་བ་བཞག་གནང་ཡོང་དུས་ཡང་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆོས་ལ་ཡང་མོས་པ་སྐྱེ། ཨ་ནི་ཅིག་ཐར་པ་ཐོབ་འདོད་ཀྱི་བློ་རྒྱུད་ལ་སྐྱེ་ཡ་རེད་པ། དེ་འདྲ་ཡོང་བསྡད་ཡོད་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ད་དེ་དངོས་གནས་དྲང་གནས་ཅིག་བླ་མ་ཟེར་ཡ་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་སྒྲུབ་མཁན། ཕྲིན་ལས་ཀྱི་བྱེད་པོ་ཡིན་པ་ཟེར་ཡ་དེ་དེ་འདྲ་ཅིག་རེད་འདུག་པ། གོ་བ་རབ་དེ་འདྲ་ཅིག་ལེན་དགོས་འདུག་པ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ལྟ་ཅིག་སོ་སོའི་སྐྱེ་བོའི་ཚུལ་བཟུང་བསྡད་མཁན་གྱི་བླ་མ་དེ་ཚོ་ད་ང་རང་ཚོ་ལ་ལྟོས་པ་ཡིན་ན་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་ཅིག་དང་། ད་ནང་བཞིན་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འགྲོ་བའི་དོན་བྱེད་ཡ་ལ་ཡང་དེ་ཚོ་གལ་ཆེན་པོ་རེད་འདུག་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ང་ཚོ་དངོས་སུ་ད་ལྟ་མཇལ་ཐུབ་ཀྱི་མ་རེད་པ། སེམས་ཅན་ཐ་མལ་པ་དེ་ཚོས་ཀྱིས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་སུ་དེ་པའི་ཞལ་མཇལ། དེ་ཚོའི་དྲུང་ནས་ཆོས་ཞུ་ཐུབ་ཀྱི་མ་རེད་པ། ད་ཞུ་ཐུབ་ཀྱི་མེད་པ་རེད། ཡིན་ན་ཡང་ད་ཅིག་ད་ལྟ་སོ་སྐྱེ་ཐ་མལ་པའི་ཚུལ་བཟུང་བའི་གི་བླ་མ་དང་སློབ་དཔོན་དེ་ཚོ་གིས་ད་ཞལ་མཇལ། དེ་ཚོའི་སྐུ་མདུན་ནས་ཆོས་ཞུ་ཡག་གི་གོ་སྐབས་རབ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་ཁོ་རང་ཚོས་ཀྱི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ད་གང་འདྲ་ཕྱག་མཛོད་བཟོ་འདྲ་ཅིག་ཁོ་རང་ཚོ་སྐུ་ཚབ་རབ་བྱས་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་ཚབ་རབ་བྱས་བྱས་དེ་ཕྱག་ལས་རབ་གནང་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པོའམ། ཡང་ན་ད་ཅིག་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པའི་སྐུ་ཟེར་ན་འདྲ་འདུག་གང་ལྟར་དེ་འདྲའི་གི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བླ་མ་ཟེར་ཡ་དེ་ད་ཅིག་མཆོད་པའི་བླ་མ་མཆོད་པ། བླ་མ་ལ་ཡག་པའི་ཕྱག་འཚལ་ཡ། བླ་མ་ལ་མཆོད་པ་འབུལ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་གསུང་དགོས་ཡ་རྒྱུ་མཚན་རུ་དེ་འདྲ་ཡིན་པ་འདྲ། འདུག་བྱས་ཤག་ལགས་སོ། ད་ཕལ་ཆེར་དེ་རིང་འདི་འདྲའི་དུས་ཅིག་ཕར་མཚམས་བཞག་བྱས་ན་ཡག་གི་མེད་འགྲོ། མ་གཏོགས་ཡང་མང་པོ་ཞིག་ད་བཤད་ཡ་བྱས་ན་ཡང་དེ་གཟུགས་པོའི་གནས་སྟངས་དེ་བསྡད་མ་བདེ་རུ་ཅིག་ཡོང་གི་འདུག་ག་དེ་འདྲ་ཡིན་དུས་ད་དེ་རིང་འདི་ག་ཙམ་ཕར་མཚམས་བཞག་བྱས། གང་ལྟར་ཁ་སང་དང་པོ་ད་དེ་རིང་བཤད་ཐུབ་ཀྱི་ཡོད་དང་མེད་དང་བསམ་ཅིག་དྲན་སོང་། ད་ཡིན་ནའི་ཅིག་ཨུ་ཚུགས་རུ་རྒྱབ་བྱས་ཅིག་ཐ་མ་ཐ་མ་དེར་ཅིག་དེ་ཡང་ཅིག་ས་བཅད་མ་སྟོང་ཙམ་ཞུ་ཐུབ་པ་རུ་བྱུང་། ང་རང་དགའ་པོ་ཞེ་དྲག་བྱུང་། དེ་རིང་ཡིན་དུས་ཙང་ད་སྤྱི་བཏང་གི་ག་རེ་ཟེར། ང་རང་གི་འདུག་སེ་ག་རེ་ཟེར་ད་ཅིག་གཅིག་བྱས་ན་ད་ངས་ཅིག་བསམ་བློ་གཏོང་སྟངས་རུ་དེ་ཏོག་ཙམ་ག་རེ་ཟེར། བསམ་བློ་གཏོང་མ་ཤེས་པ་ཡིན་གྱི་རེད། དེ་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ལྟ་ང་ཚོས་ད་ལྟ་བླ་མ་50་པ་བྱས་བྱས་ད་གང་ལྟར་གསང་སྔགས་དང་འབྲེལ་བ་སྔོན་མ་ད་ངས་ཅིག་ སྤྱིར་བཏང་ཅིག་ཆོས་མང་པོ་བཤད་ཡོད་རེད། དེ་ཡིན་ན་དེ་ཐད་ཀར་ཅིག་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བ་ཞེ་དྲག་ཞེ་དྲག་ཡོད་མ་རེད་པ། སྐབས་འདི་ཅིག་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བསྡད་པའི་གི་འབྲེལ་གྱི་པའི་ཆོས་རུ་ཆགས་བསྡད་ཡོད་རེད། བྱས་ཙང་ཧ་ཅང་གི་ད་ཅིག་གལ་ཆེན་པོ་གནད་འགག་ཆེན་པོ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཆོས་ཟེར་ཡ་དེ་ག་ཚོད་ཅིག་གི་རྩ་ཆེན་པོ་ཡིན་པ། ག་ཚོད་ཅིག་གི་གནད་འགག་ཆེན་པོ་ཡིན་པ་དེ་ཚོད་ཅིག་གི་ཁོ་ཡང་བར་ཆད་དེ་ཚོ་མང་ཡོང་རེད། བྱས་ཙང་ང་རང་ད་རིང་ན་ཡ་དེ་ཕྱོགས་གཅིག་ནས་ད་ཁོ་སྟབས་ལེགས་དེ་ག་རེ་ཟེར་ཁོ་སྟབས་ཉེས་ནས་དེ་འདྲའི་རུ་ཅིག་ཁ་ཐུག་བརྒྱབ་པ་ཡིན་གྱི་རེད། གཅིག་བྱས་པ་ཡིན་ན། ཁོ་རང་གནས་ཚུལ་ག་འདྲ་ཅིག་ཡིན་ན་ཡང་ད་ཁོ་ཡང་ཁོ་དེ་འདྲ་ཅིག་རྒྱུ་འབྲས་ཀྱི་འབྲེལ་བ་རུ་ཅིག་ཡོང་གི་འདུག་བ། བྱས་ཙང་ད་རེས་ཀྱི་ཅིག་ཆོས་དེ་མར་བཤད་ཡ་དེ། དེ་རྩ་ཆེན་པོ་གལ་ཆེན་པོ་ཡིན་པ་ཡིན་ཙང་། ཆོས་བཤད་མཁན་གྱི་ངོས་ནས་ཡིན་ན་ཡང་དེ་ཅིག་གཟབ་གཟབ་བྱས་ནས་མར་བཤད་དགོས་ཡ་རབ་ཅིག་ཆོས་ཉན་མཁན་གྱི་ངོས་ནས་ཡིན་པ་ཡིན་ན་ཡང་དེ་ལ་ཡང་ཅིག་དཀོན་པའི་འདུ་ཤེས་དང་། ཨ་ནི་ཅིག་ཡང་ད་ཅིག་གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ་དེ་འདྲ་ཅིག་ཐུགས་བསམ་བཞེས་བྱས་ཉན་དགོས་ཡ་ཞིག་མེད་འགྲོ། དེ་འདྲ་ཅིག་བདག་རབ་ཅིག་བསྟེན་གྱི་མེད་འགྲོ་བསམ་པ་རབ་ཅིག་ང་རང་དེ་འདྲ་རུ་དྲན་སོང་། དེ་ནས་ཡིན་ཡང་དེ་ཚང་མས་ཀྱི་ཅིག་ཐུགས་ལ་ཅིག་ཚང་མ་ལོ་དེ་ཡང་ཆེད་དུ་མ་ཅིག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་རབ་ཅིག་ཨོ་ད་དེ་འདྲ་རུ་དྲན་སོང་། ད་དེ་འདྲ་རུ་རེད་ཤག་ལགས་སོ། ད་དེ་རིང་ཕལ་ཆེར་དེ་འདྲ་ཅིག་མཚམས་བཞག་བཞག་འགྲིག་མེད་འགྲོ། ཨ་ནི་ཞལ་འདོན་གནང་ཡིན་ད།